རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་འཚམས་འདྲི་ཞུ་ཡས་ཡིན། ད་ལྟ་ང་ཚོའི་གི་སློབ་ཚན་འདི་ཆགས་འགྲོ་གི་ཡོད། འཛིན་གྲྭ་བརྒྱད་པའི་གི་ནང་ལོགས་ནས། ཨ་ནི་ང་ཚོ་དུས་གསུམ་དེ་སྐོར་དུ་འགྲོ་ཡ་ཡིན། དེ་ནས་སྐབས་སུ་བབས་པའི་དུས་གསུམ། ད་དུས་གསུམ་དེ་ང་ཚོ་ཉི་མ་ག་ལ་གང་འཚམ་ཅིག་ཕྱིན་ཚར་ཡིན། ཨ་ནི་དེ་རིང་གི་རྩིས་གཞི་དེ་ང་ཚོ་ད་མཐའ་མ་བཟོ་འདྲ་ཆགས་འགྲོ་གི་ཡོད། བྱས་ཙང་ད་ལྟའི་གི་ཚོགས་ཐེངས་འདིའི་ནང་ལོགས་དུས་གསུམ་གསན་མཁན་ཚོ་གིས་དེ་སྔར་རྒྱུན་ནང་བཞིན་གྱི་ད་ཟེར་ན་ར་མུ་མཐུད་ནས་གསན་རོགས་གྱིས་ཞུ་ཡིན། དེ་རིང་བརྗོད་གཞི་དེ་ཡིན་ད་ང་ཚོ། བརྗོད་གཞི་འདི་དུས་གསུམ་བྱེད་རོགས། བརྗོད་གཞི་དུས་གསུམ་བྱས། ད་ང་ཚོ་སློབ་ཚན་འགྲོ་བའི་ཁ་ཐུག་ལ། དང་པོ་འདི་བསྐྱར་བཤད་ཅིག་འགྲོ་གིན་ད། བསྐྱར་བཤད་བྱས། ད་དེ་ནས་ང་ཚོ་སྐབས་སུ་བབས་པའི་དེ་རིང་འདི་དུས་གསུམ་རེད། བྱ་བའི་དུས་གསུམ་རེད་ད། བྱ་བའི་དུས་གསུམ་རེད། དེ་རིང་ང་ཚོ་སྐབས་སུ་བབས་ཅིག་བཤད་དེ་བྱ་བའི་དུས་གསུམ་རེད། བྱ་བའི་དུས་གསུམ། ད་འདི་བྱ་བའི་དུས་གསུམ་ང་ཚོ་འགྲོ་བའི་ཁ་ཐུག་ལ། ད་སྔོན་འཇུག་བ་ཡོད་མཁན་གཅིག་དེ་ནས། སྔོན་འཇུག་ག་ད་འ་བ་ཡོད་མཁན་གཅིག་དེ་ནས་སྔོན་འཇུག་བ། སྔོན་འཇུག་འ། དེ་ནས་སྔོན་འཇུག་བ་ཡོད་མཁན་གཅིག་དེ་ནས་སྔོན་འཇུག་ག་ད་བ་འ། སྔོན་འཇུག་ལྔ་ཆ་ཡོད་མཁན་གཅིག་དེ་ནས་སྔོན་འཇུག་མེད་པ་ཞིག་སྔོན་འཇུག་མེད་པ། ཡ། བྱས་ད་དེ་རིང་ང་ཚོ་དེ་འདྲ་འགྲེལ་བཤད་ཞུ་ཡས་ཀྱི་ཚོགས་ཐེངས་འདིའི་ནང་ལོགས་ང་ཚོ་འདུག་སེ་འགྲོ་ཡ་ཡིན་ད། ཁ་སང་ང་ཚོ་སློབ་ཚན་ཕྱིན་ཚར་བ་དེ་ལ་བསྐྱར་བཤད་ཕྱིན། ད་དེ་རིང་ང་ཚོ་སློབ་ཚན་འགྲོ་ཡས་དེ་ཨ་ནི་བྱ་བའི་དུས་གསུམ་གྱི་འགྲོ་རེད། བྱ་བའི་དུས་གསུམ་གྱི་ནང་ལོགས་ལ་སྔོན་འཇུག་བ་གཅིག་པོ་ཡོད་མཁན་གཅིག་དེ་ནས་སྔོན་འཇུག་ག་ད་ཨ་ནི་འ་བ་ཡོད་མཁན། སྔོན་འཇུག་བ་འ་བ་ཡོད་མཁན། སྔོན་འཇུག་ག་ད་བ་ཨ་ནི་ག་ད་མ་བ་འ། སྔོན་འཇུག་ལྔ་ཆ་ཡོད་མཁན་གཅིག་དེ་ནས་སྔོན་འཇུག་མེད་མཁན་གྱི་སྡེ་ཚན། འོ་འདུག་སེ་ང་ཚོ་འགྲོ་ཡ་ཡིན་ད། ད་འདི་ཚོ་དེ་རིང་གི་དུས་གསུམ་འདི། ཤུགས་ཆེ་དེ་ལག་ལེན་ལ་ཤུགས་ཆེན་པོ་ཡོད་མ་རེད། གཙོ་བོ་གཙོ་བོ་དེ་སྒྲིག་གཞི་སྒང་ལ་འགྲོ་བསྡད་ཀྱི་རེད། འདུག་འདུག་བྱས་ནས་ག་རེ་བྲིས་དགོས་རེད། འདུག་འདུག་བྱས་ནས་བྲིས་དགོས་རེད། དུས་གསུམ་འདུག་འདུག་བྱས་ནས་བྲིས་དགོས་ཟེར་ནས་བྱ་བའི་གི་དུས་གསུམ་རྐྱང་རྐྱང་འགྲོ་གི་རེད་ད། བྱས་ཙང་རྣམ་པ་ཚོ་གིས་ད་ལྟའི་དེ་ཐུགས་སྣང་ཡག་པོ་བྱས་གནང་རོགས་བྱེད་ཟེར་བ་དེ་ཞུ་ཡ། ད་བསྐྱར་བཤད་དེ་ད། བསྐྱར་བཤད་ང་ཚོ་ག་ཚོད་སྔོན་མ་ག་རེ་ཕྱིན་པ་ཟེར། བསྐྱར་བཤད་དེ། བསྐྱར་བཤད་ཀྱི་ནང་ལོགས་ང་ཚོ་དུས་གསུམ་གྱི་ནང་ལོགས་ནས་ག་རེ་ཕྱིན་པ་ཟེར་ཟེར་ནས། དུས་ཀྱི་དུས་གསུམ་ཕྱིན་ཚར་རེད། དུས་ཀྱི་དུས་གསུམ། དུས་ཀྱི་དུས་གསུམ་དེ་ང་ཚོ་ཕྱིན་ཚར་རེད། དེ་ནས་ང་ཚོ་བྱ་བའི་དུས་གསུམ་དེ་རོབ་ཙམ་ཕྱིན་རེད། བྱ་བའི་དུས་གསུམ་དེ་ག་རེ་ཡིན་མིན་དེ་ངོས་འཛིན་བྱས་རེད། བྱ་བའི་དུས་གསུམ་དེ་ཡང་ང་ཚོ་ཕྱིན་ཚར་རེད། དེ་ནས་བྱ་བའི་ཚིག་གྲོགས། བྱ་བའི་ཚིག་གྲོགས། ཨོ་ད་དེ་ཚོ་ང་ཚོ་སློབ་ཚན་ཕྱིན་ཚར་བ་སོང་ཙང་ངས་མགྱོགས་པོ་མགྱོགས་པོ་བསྐྱར་བཤད་ཅིག་བྱེད་ཀྱི་ཡིན་ད། བསྐྱར་བཤད་ཀྱི་ནང་ལོགས་ཡོད་ད། ང་ཚོ་བསྐྱར་བཤད་ཀྱི་ནང་ལོགས་དང་པོ། དུས་ཀྱི་དུས་གསུམ། དུས་ཀྱི་དུས་གསུམ་དེ། ད་རྣམ་པ་དེ་གཅིག་བྱས་ན་ཐུགས་ལ་ག་ལ་གང་འཚམ་ངེས་ཡོད་ཀྱི་རེད། ང་ཚོ་དེ་འདྲ་ཚོགས་ཐེངས་ཕལ་ཆེར་བཞི་དེ་ཅིག་དུས་ཀྱི་དུས་གསུམ། དུས་ཀྱི་དུས་གསུམ། བྱ་བའི་དུས་གསུམ་ཟེར་དེ་འདྲ་རྐྱང་རྐྱང་ང་ཚོ་ཕྱིན་པ་རེད་བ། བྱས་ཙང་དུས་ཀྱི་དུས་གསུམ་ཟེར་དུས་བྱས་ནས། ཐ་སྙད་དེ་གཅིག་པོ་ཅིག་ཐུགས་ལ་ངེས་རེད། དོན་དེ་ཁྱེད་རང་ཚོ་གི་སྔ་མ་ནས་ཤེས་བསྡད་ཡོད་རྐྱང་རྐྱང་རེད། བྱས་ཙང་དུས་ཀྱི་དུས་གསུམ་ཟེར་དུས་བྱ་ཚིག་མ་ཡིན་པ་གི་དུས་སྟོན་མཁན་དེ་དུས་ཀྱི་དུས་གསུམ་རེད་བ། ང་ཚོས་དུས་འདས་པ་འདྲ་བྱས་ན་མདང་དགོང་། ཁ་སང་ཟེར་གྱི་རེད་བ། ཨོ་ན་ནིང་ཟེར་དུས་ཚང་མ་དུས་ཀྱི་དུས་འདས་པ་བྱས། ད་དུས་ཀྱི་དུས་ད་ལྟ་བ་དེ་ཨ་ནི་ད་ལྟ་ཟེར་གྱི་འདུག་བ། ད་ལྟ་ཟེར་གྱི་རེད་བ། ཨོ་ད་ལྟ་ཟེར་དེ་དུས་འདས་ཟེར་ན་དེ་རིང་ཟེར་གྱི་རེད་བ། ཨོ་དེ་དུས་ཀྱི་དུས་ད་ལྟ་བ་དེ་བྱས། ད་དུས་ཀྱི་དུས་མ་འོངས་པ་དེ་ག་རེ་ཡིན་པ་ཟེར་ན་སང་ཉིན། གནངས་ཉིན། གཞེས་ཉིན་ཟེར་གྱི་རེད་བ། དེ་ཚང་མ་དུས་ཀྱི་དུས་རེད་ཟེར་ལ། བྱ་བའི་གི་དུས་མ་རེད། དེ་ཚོ་ཚང་མ་བྱ་ཚིག་མ་རེད། མིང་རྐྱང་གཅིག་གི་ཐོག་ནས་དུས་བསྟན་ཡོང་གི་རེད། སང་ཉིན་ཟེར་ན་ཁོ་ག་རེ་མིང་རྐྱང་གཅིག་རེད་ན། ཁོ་ག་རེ་བསྟན་དགོས་ཟེར་ན། དུས་མ་འོངས་པ་ཡིན་པ་ཞིག་སྟོན་མཁན་གྱི་མིང་རྐྱང་གཅིག་རེད་བ། བྱས་ཙང་འོ་དེ་སོང་ཙང་ང་ཚོ་ག་རེ། དུས་ཀྱི་དུས་གསུམ་བྱས་ཏེ་ང་ཚོ་ག་དུས་ཕྱིན་ཚར་རེད་ད། ད་བྱ་བའི་དུས་གསུམ་དེ་ང་ཚོ་དེ་རིང་བསྐྱར་བཤད་མ་བསྡད་ན་འགལ་མི་འདུག་ང་ཚོ་སློབ་ཚན་འགྲོ་ཡ་ཁོ་རང་བྱ་བའི་དུས་གསུམ་རེད། བྱ་བའི་དུས་གསུམ་ཟེར་དུས་བྱས་ནས་བྱ་ཚིག་གཅིག་གི་ཨ་ནི་ག་རེ་རྣམ་འགྱུར་དེ་བསྟན་ཡོང་གི་རེད། བྱ་ཚིག་གང་ཡང་རུང་བ་ཅིག་གི་དཔེ་བྱས་ན་ཀློག་ཟེར་བྱས་ན། ཡི་གེ་ཀློག་ཟེར་གྱི་བྱ་ཚིག་བྱས་ན། བྱ་ཚིག་འདི་གི་ཀློག་ཟེར་དེ་ད་ལྟ་ཀློག་རྒྱུ་རེད་དོ། ད་ལྟ་ཀློག་བཞིན་ཟེར་ན་བཀླག་རྒྱུ་རེད་དོ། ད་ལྟ་ཀློག་བཞིན་པ་རེད་དོ། བཀླགས་ཚར་དོ་རོ། ཨོ་འདི་གི་བྱ་བའི་གི་འཕོ་འགྱུར་གཡོ་འགུལ་གྱི་རྣམ་འགྱུར་བྱེད་རོ། ཨོ་འདི་ག་རེ་བྱ་བ་འདི་གི་རྣམ་འགྱུར་དེ་དུས་མ་འོངས་པ་ཡིན་ན་བྱ་བ་དེ་དུས་མ་འོངས་པ་བྱས། བྱ་བ་འདི་གི་རྣམ་འགྱུར་དེ་དུས་ད་ལྟ་བ་སྒང་ལ་ཡོད་ན་ཨ་ནི་དུས་ད་ལྟ་བ་དེ། བྱ་བ་འདི་གི་རྣམ་འགྱུར་དེ་དུས་མ་འོངས་པ་སྒང་ལ་ཐོན་ན་བྱ་བ་དེ་ཡོང་རྒྱུ་འདས་པ་དེ་བྱ་བའི་གི་དུས་གསུམ་དེ་བྱས། ཨ་ནི་བྱ་བའི་ཚིག་གྲོགས་དེ། དེ་འདྲའི་གི་བྱ་བ་འདི་ དུས་ག་བ་ཡིན་མེད་དེ་གསལ་དུ་བཏང་ཡ་ལ་རོགས་པ་བྱེད་མཁན་གྱི་ཨ་ནི་ག་རེ་ཚིག་ཅིག་ཡོད་རེད། དེ་ཚོ་ཡང་དུས་རེད། དཔེ་བྱས་ན་སྐྱིད་ཡོད་ཟེར་དུས་ཙ་ནས་ག་རེ་དུས་འདས་པ་ལ་ཡོད་མ་རེད། མ་འོངས་པ་ལ་ཡོད་མ་རེད། དུས་ད་ལྟ་བ་སྒང་ལ་ཡོད་རེད། བཞིན་ལབ་དུས་ཙ་ནས་རོ་བཞིན་འདུག་བཞིན་ཡོད་ག་བ་ཡིན་ན་ག་རེ་དུས་སྒང་ལ་བསྡད་ཡོད་རེད། ད་ལྟ་བའི་དུས་སྒང་ལ་བཞིན་ཡོད་ཟེར་དུས་ཙ་ནས་ད་ལྟ་བ་སྒང་ལ་ཡོད་བསྡད་ཡོད་རེད། བཞིན་ཟེར་དུས་འདས་པ་ལ་འགྲོ་ས་ཡོད་མ་རེད། བཞིན་ཟེར་དུས་ག་རེ་མ་འོངས་པ་ལ་འགྲོ་ས་མི་འདུག་བ། བྱས་ཙང་དེ་འདྲའི་གི་བྱ་ཚིག་དེ་གསལ་དུ་བཏང་ཡ་བྱེད་པ་བྱས་ན་ཀློག་བཞིན་ཡོད། ཟེར་ཏེ་བཞིན་ཡོད་ཟེར་དེ་ག་རེ་ཀློག་གི་ཡོད་པ་དེ་གི་བྱ་བ་དེ་ལྟ་ན་དངོས་སུ་བྱེད་ཀྱི་ཡོད་པ་དེ་གསལ་དུ་བཏང་གི་འདུག་བ། བཀླག་རྒྱུ་རེད་ཟེར་ཏེ་ཟེར་ནས། བའོ་ཀ་ལ་བཏགས་ཀླ་ག་དེ་དུས་མ་འོངས་པ་ཡིན་པ་དེ་རྒྱུ་རེད་ཟེར་དེ་གི་གསལ་དུ་བཏང་ཡ་རོགས་བྱེད་ཀྱི་འདུག་བ། དཔེ་བྱས་ན་བཀླགས་སོང་ཟེར་ལབ་ཟེར་ན། ཁོས་དེབ་བཀླགས་སོང་ཟེར་ཟེར་ནས་དེབ་དེ་ཀློག་ཚར་སོང་ཟེར་ལབ་ཤོར་བ། ཨོ་དེ་གི་ག་རེ་བཀླགས་སོང་ཟེར་ན་སོང་ཟེར་གི་ཚིག་དེ་གི་བྱ་བ་དེ་བྱས་ཚར་བ་ཡིན་པ་དེ་གསལ་དུ་བཏང་གི་འདུག་བ། ཨོ་དེ་འདྲས་ཀྱི་སྡེ་ཚན་ཚང་མ་ག་རེ་བྱ་བའི་ཚིག་གྲོགས་རེད། ཨོ་དེ་ཚོ་གི་རིགས་དེ་ཚོ་ང་ཚོ་ག་རེ་ཁ་སང་ཨ་ནི་ཉི་མ་འགའ་ཤས་ཤིག་གི་ནང་ལོགས་ང་ཚོ་བཏང་ནས་ཕྱིན་ཚར་རེད། དེ་ཚོ་ཚང་མ་ང་ཚོ་ག་རེ་རེད་ཟེར་ན། ལག་ལེན་གྱི་ནང་ལོགས་རེད་ད། ལག་ལེན་དངོས་ཀྱི་ནང་ལོགས་དེ་ཚོ་དུས་གསུམ་ག་རེ་བེད་སྤྱོད་བཏང་སྟངས་ནང་ལ་འགྲོ་གི་རེད། ད་དེ་རིང་ང་ཚོ་སྐད་ཆ་ག་རེ་བཤད་ཀྱི་རེད་ཟེར་ཟེར་ནས། དེ་རིང་ང་ཚོ་དུས་ཀྱི་དུས་སྐད་ཆ་བཤད་ཀྱི་མ་རེད། དེ་རིང་བྱ་བའི་གི་ཚིག་གྲོགས་སྐད་ཆ་བཤད་ཀྱི་མ་རེད། ད་དེ་རིང་ང་ཚོ་སྐད་ཆ་ག་རེ་བཤད་ན་ག་རེ། བྱ་བའི་གི་དུས་གསུམ་རང་ལ་ཨ་ནི་དུས་གསུམ་བྲིས་སྟངས་ཀྱི་ནང་ལོགས་ལ་ཨ་ནི་ང་ཚོ་དབྱེ་གསེས་ག་འདྲས་ག་འདྲས་ཟེར་བྲིས་ན་ཐབས་ཤེས་བཟང་ང་འདུག་ཨོ་འདི་ང་ཚོ་འགྲེལ་བཤད་ཞུ་གི་ཡིན་ད། བྱས་ཙང་སྐད་ཆ་བཤད་དེ་འདིའི་ཐོག་ལ་བཤད་ཀྱི་རེད་ད། བྱ་བའི་གི་དུས་གསུམ་ནང་ལ་སྐད་ཆ་བཤད་ཀྱི་རེད་ད། བྱ་བའི་གི་དུས་གསུམ་དེ་དུས་གསུམ་གྱི་ནང་ལོགས་ན་ག་རེ། བྱ་བའི་གི་དུས་གསུམ་རེད་ད། ད་བྱ་བའི་གི་དུས་གསུམ་གྱི་ནང་ལོགས་ནས་སྔོན་འཇུག་བ། སྔོན་འཇུག་བ་དེ་བྱེ་བྲག་ཏུ་ཐོབ་ས་དེ་ང་ཚོ་ཕྱིན་ཚར་རེད། ཁ་སང་ཉི་མ་དང་པོ་ནས་འགྲེལ་བཤད་ཞུས་ཚར་ཡིན་པ། དཔེ་བྱས་ན་ང་ཚོ་འདི་འདྲ་བོ་བྱས་ན། དཔེ་བྱས་ན། བའོ་ས་ཀ་བཏགས་སྐ་ན་རོ་སྐོ་ར་བསྐོར། བའོ་ས་ཀ་བཏགས་སྐ་ན་རོ་སྐོ་ར་བསྐོར། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ཨ་ནི་ག་རེ་བའོ་ས་ཀ་བཏགས་སྐ་ན་རོ་སྐོར། ད་ཡང་འཇུག་ད་ཞིག་རྒྱག་ན་སྐོ་ར་ད་བསྐོར། ས་ཀ་བཏགས་སྐ་ན་རོ་སྐོ་ར་ད་བསྐོར། ད་ག་ནང་བཞིན་གྱི་དཔེ་བྱས་ན། ཨང་ཀི་འདྲ་བོ་བྱས་ན་ག་རེ་བའོ་ས་ད་བཏགས་སྡ་ན་རོ་སྡོམ། ས་ད་བཏགས་སྡ་ན་རོ་སྡོམ། བའོ་ས་ད་བཏགས་སྡ་ན་རོ་སྡོམ་མ་ཟེར་སྡོམ། ས་ད་བཏགས་སྡ་ན་རོ་སྡོམ་མ་ཟེར་སྡོམས། ཨོ་འདི་སྡེ་ཚན་དེ་ང་ཚོ་ཕྱིན་ཚར་རེད། སྔོན་འཇུག་བ་ཁེར་མ་ཐོབ་ས་དེ་ཕྱིན་ཚར་རེད། དེའི་ནང་ལོགས་ལ་སྔོན་འཇུག་བ་དེ་དུས་མ་འོངས་པ་ལ་སྔོན་འཇུག་བ་ཡོད། དུས་ད་ལྟ་བ་ལ་སྔོན་འཇུག་བ་མེད། དུས་འདས་པ་ལ་སྔོན་འཇུག་བ་ཡོད། སྐུལ་ཚིག་ལ་སྔོན་འཇུག་བ་མེད་ཟེར་ནས། འགྲིག་རྟགས་ནོར་རྟགས་འགྲིག་རྟགས་ནོར་རྟགས་ཡོད་མེད་ཡོད་མེད་ཟེར་ནས་ག་རེ། ཡོད་མེད་ཡོད་མེད་ཟེར་འདིའི་ནང་ལོགས་སྔོན་འཇུག་དེ་ཕྱིན་ཚར་རེད། ང་ཚོ་ག་དུས་སྔ་མ་ཕྱིན་ཚར་བ་དྲན་གྱི་འདུག་བས། རྩ་བ་ང་ཚོ་སྐྱོར་རིམ་པ། ཨོ། འདས་ལ་བས་འཕུལ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། སྔོན་འཇུག་མེད། ཡང་འཇུག་མེད། མ་འོངས་འཕུལ་ཡོད། ཡང་འཇུག་མེད། སྐུལ་ཚིག་འཕུལ་མེད། ཡང་འཇུག་ཡོད་ཟེར་ཏེ་ང་ཚོ་ཕྱིན་ཚར་རེད། ག་དུས་ཕྱིན་ཚར་རེད། ཨ་ནི་སྐབས་འགར་འདས་དང་སྐུལ་ཚིག་ལ་ས་རྐྱང་སྦྱར་བས་ཐོབ་པའོ་ཟེར་ཏེ་ང་ཚོ་འདི་ཕྱིན་པ། མིག་བའོ་ལ་བཏགས་བལྟ། ལྟ་ལ་བཏགས་ལྟ། ལྟ། ཨ་ནི་བའོ་ལ་བཏགས་བལྟ། བལྟས་ས་བལྟས། ལ་བཏགས་ལྟ། ལྟ་ན་རོ། ལྟོས་ས་ལྟོས། འདི་ཕྱིན་ཚར་རེད་དེ། སྐབས་འགའ་ཤས་འགའ་ཤས་ལ་དུས་འདས་པ་དང་སྐུལ་ཚིག་དེ་ལ་ས་རེ་རེ་བརྒྱབ་སོང་ན་དེ་ཚོ་ཚང་མ་ལོགས་ཀ་ཆགས་འགྲོ་གི་རེད་ཟེར་གྱི་འདུག་བ། ཨོ་དེ་སྐབས་འགར་འདས་དང་སྐུལ་ཚིག་ལ་སྐབས་ཤིག་དུས་འདས་པ་སྐུལ་ཚིག་དེ་ལ་ས་རྗེས་འཇུག་རེ་རེ་བརྒྱབ་སོང་ན་ཚང་མ་ལོགས་ཀ་འགྲོ། དེ་ཕྱིན་ཚར་རེད། དེ་དང་མཉམ་དུ་ང་ཚོ་དབྱངས་དེ་ཡང་ཕྱིན་ཚར་རེད། རེད་བ། མ་འོངས་དབྱངས་ཡོད་ཀུན་ལ་ཡོད་ཟེར་དུས་མ་འོངས་པ་ལ་སྐོར་སྐོར་སྐོར་དབྱངས་ཡོད་ཕྱིན་ཚར་རེད། དཔེ་བྱས་ན། འདི་འདྲ་བོ་ཅིག་ན་ང་ཚོ་གི་འདི། བའོ་ར་ད་བཏགས། བའོ་ར་ད་བཏགས། བའོ་ར་ད་བཏགས་བརྡབ། བརྡབ་བྱ་རྡེབ་བྱེད། རྡེབ། བའོ་ར་ད་བཏགས་བརྡབ་བ་ས་བརྡབ། ཨ་ནི་ར་ད་བཏགས་རྡ་ན་རོ་རྡོ་བ་ས་རྡོབ་སྟེ། དབྱངས་ཀྱི་སྒྲ་ཟེར་ན་ད་མ་འོངས་དབྱངས་ཡོད་ཀུན་ལ་ཡོད། དུས་མ་འོངས་པ་དབྱངས་འདུག་ན་དུས་ཐམས་ཅད་ལ་དབྱངས་ཡོད་ཟེར་ང་ཚོ་ཕྱིན་ཚར་རེད། དུས་མ་འོངས་པ་ལ་དབྱངས་མི་འདུག་ན་དུས་འདས་པ་ལ་དབྱངས་མེད། ཡིན་ན་ད་ལྟ་བ་དང་སྐུལ་ཚིག་ལ་དབྱངས་ཡོད་ང་ཚོ་ཕྱིན་ཚར་རེད། སྐབས་འགའ་ཤས་འགའ་ཤས་ལ་མ་འོངས་ད་ལྟ་འདས་པ་གསུམ་ཆ་ལ་དབྱངས་མེད་པ་ན་སྐུལ་ཚིག་ལ་དབྱངས་ཡོད་ཟེར་ང་ཚོ་ཕྱིན་ཚར་རེད། འོ་འདི་གི་དུས་གསུམ་འདི། སྔོན་འཇུག་བ། སྔོན་འཇུག་བ་བྱེ་བྲག་ཏུ་འཇུག་སའི་གི་དུས་གསུམ་འདི་ང་ཚོ་ཕྱིན་ཚར་རེད། འདི་གི་དུས་གསུམ་འདི་ན་ར་མགོ་ལ་མགོ་ས་མགོ་ག་ཚོད་ཡོད་པ་དེ་ཆ་ཚང་སྔོན་འཇུག་ཐོབ་ཀྱི་འདུག་ན། ར་མགོ་ལ་མགོ་ས་མགོ་དེ་ཚོ་ལ་སྔོན་འཇུག་བ་མ་ཞིག་ཐོབ་དགོས་པ་མ་རེད། འོ་བྱས་ཙང་ར་མགོ་ལ་མགོ་ས་མགོ་ཡོད་མཁན་གྱི་སྡེ་ཚན་དེ་ཆ་ཚང་ང་ཚོ་ག་རེ་ག་དུས་བདུན་ཕྲག་ག་ཟེར་ན་ར་ཉི་མ་ག་ཟེར་ན་ང་ཚོ་གི་བདུན་གསུམ་གྱི་སྔོན་ལ་ང་ཚོ་ཕྱིན་ཚར་རེད། ཕྱིན་ཚར་བ་སོང་ན་དེ་རིང་ངས་དེ་འདྲ་མགྱོགས་པོ་མགྱོགས་པོ་བསྐྱར་ལྡབ་བྱས་ནས་ཕྱིན་པ་ཡིན་ད། ད་ང་ཚོ་འདི་ང་ཚོ་ཕྱིན་ཚར་རེད། ད་སློབ་ཚན་ནང་ལ་ཕྱིན་ཚར་རེད། སྔོན་འཇུག་བ་བྱེ་བྲག་ཏུ་འཇུག་སའི་གི་དུས་གསུམ་ཡིན་པ་སོང་ཙང་ང་ཚོའི་གི་ད་ལྟ་རྟགས་འཇུག་གི་ནང་ལ་གསུངས་དུས་ཙང་དུས་གསུམ་གྱི་ནང་ལ་དབྱེ་བ་དེ་དུས་གསུམ་བྱེ་བྲག་ཟེར་མཁན་དེ་རེད། དུས་གསུམ་བྱེ་བྲག་ཟེར་མཁན་དེ་ཕྱིན་ཚར་རེད། ད་དེ་རིང་ང་ཚོ་དེ་ནས་འགྲོ་གིན་ད། དུས་ཚོད་ང་ཚོ་འགྲོ་གིན་ད་ཡ། ལགས་སོ། ད་དེ་རིང་ང་ཚོ་འདུག་སེ་འགྲོ་གིན་ད་ཡ། ད་དང་པོ་དེ་ང་ཚོ་ཡིན་ད། ག་ད། དུས་མ་འོངས་པ་ལ་ག་དང་ད་ཡིན་ན་དུས་ད་ལྟ་བ་ལ་སྔོན་འཇུག་ག་འ་བྱས། དུས་འདས་པ་ལ་སྔོན་འཇུག་བ། སྐུལ་ཚིག་ལ་སྔོན་འཇུག་མེད། མ་འོངས་ད་ལྟ་འདས་པ་སྐུལ་ཚིག་འགྲོ་སྟངས་རིམ་པ་དེ་ཚོ་གསུམ་འགྲོ་སྟངས་དེ་རེད་ད། འོ་འདི་ང་ཚོས་ད་ དཔེ་བྱས་ན་རྩ་བ་འདྲ་ཅིག་བྲིས་པ་འདྲ་བོ་བྱས་ན། ངས་རྩ་བ་འདྲ་ཅིག་བྲིས་པ་བྱས་ན་འདྲ་ཟེར་བ། མ་འོངས། མ་འོངས། མ་ནིང་། མ་འོངས་མ་ནིང་ད་ལྟར། མ་འོངས་མ་ནིང་ད་ལྟར་མོ། དེ་ལ་བས་འཕུལ། དེ་ལ་བས་འཕུལ། ཡང་འཇུག་ཡང་འཇུག་ཉུང་། སྐུལ་ཚིག་སྐུལ་ཚིག་འཕུལ། སྐུལ་ཚིག་འཕུལ་མེད། མགོ་ཅན་མེད། སྐབས་འགར། སྐབས་འགར་ད་ལྟར། མ་ནིང་། མ་ནིང་། སྐབས་འགར་ད་ལྟ་མ་ནིང་སྲིད། འོ་དེ་རེད། ད་དེའི་གི་དུས་ཚོད་ཀྱི་འགྲོ་སྟངས་དེ་གི་དུས་གསུམ་གྱི། དུས་གསུམ་དེ་གི་རྩ་བ་ཞིག་ཡོད་རེད་བ། རྩ་བ་དེ་ཕྲན་བུ་ཕྲན་བུ་མ་འདྲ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 ་རེ་རེད། ག་ཟེར་ན། སྔོན་འཇུག་བ་དེ་ལ་སྔོན་འཇུག་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་གསུངས་བཞག་པ་རེད། དེ་ལ་བས་འཕུལ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མི་གསུངས་ཡོད་རེད་བ། སྔོན་འཇུག་གཞན་དག་ཚོ་ལ་དེ་འདྲས་ཀྱི་དེ་ནང་བཞིན་གྱི་ཁ་གསལ་པོ་ཅིག་མེད་པ་སོང་ཙང་། ད་མི་མང་པོ་ཞེ་པོ་ཅིག་གིས་ཨ་ནི་སོ་སོ་སོའི་གོ་བ་རེ་རེ་སྐྱེ་སྟངས་རེད། ད་ནི་ང་ཚོ་ག་རེ་རྩ་བ་དེ་འདྲ་ག་རེ་མ་འདྲ་ཙམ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 ་སླེབས་ཡོང་གི་རེད། བྱས་ཙང་ང་ཚོ་དེ་འདྲ་འདི་ལ་ག་རེ། སྔོན་འཇུག་བ་གི་འཇུག་བྱེད་ཀྱི་དུས་གསུམ་དེ་ལ་རྩ་བ་དེ་ག་རེ་གཅིག་མཚུངས་ཡོད་རེད། ཚང་མས་གི་ད་ག་རང་འགྲོ་བསྡད་ཀྱི་རེད། དེ་ལ་བས་འཕུལ་ཡང་འཇུག་ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་ཡང་སྐུལ་ཚིག་འཕུལ་མེད་ཡང་འཇུག་སྐབས་འགར་དེ་ལྟའི་སྐུལ་ཚིག་ལ་ས་རྐྱང་སྦྱར་བས་འཐུས་པའོ་ཟེར་བྱས་རོ། རྩ་བ་དེ་ངས་མགྱོགས་པོ་མགྱོགས་པོ་ལབ་ན། འོ་འདི་གི་རྩ་བ་ད་ག་རང་མི་ཚང་མས་ད་ག་རང་ཁས་ལེན་བྱས་ནས་འགྲོ་འདུག་གོ་རེད། དེ་ལ་རྩོད་གཞི་ཡོད་མ་རེད། ད་དུས་ཚོད་ཚང་མ་ལ་འདི་ལ་རྩ་བ་ལོགས་ཀ་འདི་ལ་རྩ་བ་ལོགས་ཀ་དུས་ཚོད་རྩ་བ་ལོགས་ཀ་ཚོ་ཚང་མ་ག་རེ། ཨ་ནི་གཅིག་མཚུངས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ངས་སྐབས་སུ་བབས་པའི་གི་རྩ་བ་ཅིག་དེ་བྲིས་འདུག་བ། བྱས་ཙང་རྩ་བ་འདི་ང་ཚོ་གཞི་བཟུང་བྱས་ནས་ངས་ཁྱེད་རྣམ་པ་ཚོ་ལ་འགྲེལ་བཤད་ཞུ་གི་ཡིན་ད། བྱས་ཙང་འདིའི་ནང་ལོགས་ལ་ང་ཚོ་གི་རྩ་བ་འདི་ནང་ལོགས་ང་ཚོ་ད། ང་ཚོ་ཐིག་འདུག་སེ་འཐེན་པ་འདྲ་བོ་བྱས་ན། འདུག་སེ་བྲིས་ཡིན་ད། ད་དེ་ང་ཚོས་མ་འོངས། ད་ལྟ། འདས། སྐུལ་དེ་ཡིན་ད། སྐུལ་འདུག་སེ་ཡིན་ད། ང་ཚོ་འགྲོ་སྟངས་འདུག་སེ་ཡིན་ད། ཡ། བྱས་ཙང་འདིའི་ནང་ལོགས་ང་ཚོས་གི། ད་རྣམ་པ་ཚོ་ཐུགས་ལ་ངེས་ག་རེ་ངེས་དགོས་རེད་ཞུས་བྱས་ནས། སྔོན་འཇུག་གི་རྟགས་ཀྱི་དབྱེ་བ་ཡག་པོ་ངེས་དགོས་རེད་ད། སྔོན་འཇུག་རྟགས་ཀྱི་ཐུགས་ལ་ཡོད། སྔོན་འཇུག་ཡི་གེ་ག་ཚོད་ཡོད་རེད། ལྔ་ཡོད་རེད་བ། ལྔ་པོ་དེ་རྟགས་ཀྱི་དབྱེ་བ་ག་རེ་ག་ཚོད་ཡོད་རེད། ག་ཚོད་ཡོད་རེད། སྔོན་འཇུག་ག་རེ་ག་རེ་རྟགས་རེད་དྲན་གྱི་འདུག་ཡ། དྲན་གྱི་མི་འདུག་ན་ངས་བསྐྱར་ལྡབ་ཅིག་བྱེད་ཀྱི་ཡིན་ད། སྔོན་འཇུག་ཡི་གེ་ལྔ་ཡོད་རེད་བ། སྔོན་འཇུག་ཡི་གེ་ལྔ་ནང་ལོགས་ནས་སྔོན་འཇུག་ཡི་གེ་བ་དེ་ག་རེ་རེད་ཟེར་ན་ཕོ་རེད། སྔོན་འཇུག་ཡི་གེ་བ་དེ་ག་རེ་རྟགས་ག་རེ་རེད། ཕོ་བྱས་རེད་བ། ད་སྔོན་འཇུག་བ་དེ་ཕོ་བྱས། སྔོན་འཇུག་ག་དང་། སྔོན་འཇུག་ག་དང་ད་བྱས་རེད་བ། འདི་རྟགས་ག་རེ་རེད་ཟེར་ན་མ་ནིང་རེད་ད། མ་ནིང་། ཐུགས་ལ་ངེས་ཨ། མ་ནིང་བྱས་རེད་བ། ད་སྔོན་འཇུག་ལྔ་ཡི་བ་ཡི་ཕོ་ག་ད་མ་ནིང་། འ་དེ་ག་རེ་ཟེར་ན་མོ་རེད། འ་དེ་མོ་བྱས། ཨ་ནི་མ་དེ་ཤིན་ཏུ་མོ་རེད། སྔོན་འཇུག་ལྔ་ཡི་རྩ་བ་སྐྱོར་དུས་ཟེར། སྔོན་འཇུག་ལྔ་ཡི་བ་ཡིག་ཕོ། ག་ད་མ་ནིང་འ་མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ནོ་ཟེར་ན་ཤིན་ཏུ་མོ་རེད། ཤིན་ཏུ་མོ། ཨོ་ད་འདི་ཐུགས་ལ་ངེས་ཨ། ཐུགས་ལ་ངེས་ཤོག་ཨ། འདི་ཐུགས་ལ་མི་འདུག་ན་དེ་ནས་མར་འགྲེལ་བཤད་རྒྱག་དུས་བྱས་ན་ཡང་སྐབས་རེ་སྐབས་རེ་ག་རེ་མགོ་འཐོམ་འགྲོ་ཡ་གི་ཉེན་ཁ་ཡོད་རེད་ད། བྱས་ཙང་འདི་ཏག་ཏག་ངེས་དགོས་རེད་ད། ཕོ་ཟེར་ཟེར་ནས་སྔོན་འཇུག་ཕོ་ལབ་དུས་བ་ཡིན་པ་དང་། མ་ནིང་ཟེར་དུས་ག་ད་གཉིས་ཡིན་པ་དང་། མོ་ཟེར་དུས་འ་ཡིན་པ། ཤིན་ཏུ་མོ་ཟེར་ཟེར་ནས་ག་རེ་མ་ཡིན་པ། ཤིན་ཏུ་མོ་དེ་ཤུགས་ཆེན་པོ་སླེབས་ཀྱི་མ་རེད། དེ་ཚོ་ཚང་མ་ག་རེ་ཤུགས་ཆེན་པོ་སླེབས་ཀྱི་རེད་ད། ཡ། བྱས་ད་ང་ཚོ་འགྲོ་གིན་ད། ག་རེ་གསུང་གི་དེ་རྩ་བ་ནང་ལོགས་ག་རེ་བཤད་ཀྱི་འདུག་ཟེར་ན། མ་འོངས་མ་ནིང་ཟེར་ལབ་རེད། མ་ནིང་ཟེར་དུས་དུས་མ་འོངས་པ་ལ་མ་ནིང་རེད་ཟེར་ལབ་ར། སྔོན་འཇུག་མ་ནིང་རེད་ཟེར་ལབ། མ་ནིང་ཟེར་དུས་ག་རེ་རེད་དོ། སྔོན་འཇུག་གི་རྟགས་ཀྱི་ནང་ལ་བལྟས་ཟེར་ན་ག་རེ་འདུག་ག་དང་ད། འོ་དུས་མ་འོངས་པ་ལ་ཡང་མིན་ན་སྔོན་འཇུག་ག་རེད། ཡང་མིན་ན་སྔོན་འཇུག་ག་རེ། ད་རེད་ཟེར། མ་འོངས་མ་ནིང་། དུས་ད་ལྟ་བ་ལ་མོ་ཟེར་ལབ་དང་། མོ་ཟེར་ན་ག་རེ་འདུག་འདི་ནང་ལོགས་ནས། འ་དེ་རེད་དོ། འོ་དུས་ད་ལྟ་བ་ལ་ག་རེ། འ་དེ་རེད་ཟེར་ཟེར། ང་ཚོ་འདི་དུས་མ་འོངས་པ་ལ་ག་རེ་ག་དང་ད། དུས་ད་ལྟ་བ་ལ་ག་རེ་འ། ཨ་ནི་དུས་འདས་པ་ལ་ག་རེ་འདུག་འདས་ལ། འདས་ལ་བས་འཕུལ་ཟེར། འཕུལ་ཟེར་ན་སྔོན་འཇུག་ཡིན་པ། དེ་སྔོན་འཇུག་བ་དེ་རེད་ཟེར་ལབ་རེད། བྱས་ཙང་འགྲོ་སྟངས་འདི་ནང་ལོགས་ག་རེ་རེད་ཟེར་ན། དུས་མ་འོངས་པ་ལ་སྔོན་འཇུག་ཡང་མིན་ན་ག་རེད། ཡང་མིན་ན་ད་རེད། རེད་བ། དུས་ད་ལྟ་བ་ལ་སྔོན་འཇུག་དེ་ག་རེ་ཟེར་ཟེར་ནས་ག་རེ། འ་རེད་ཟེར་ལབ་རེད། ད་ནི་དུས་འདས་པ་དེ་སྔོན་འཇུག་དེ་ག་རེ། བ་རེད་ཟེར་ལབ་རེད། ད། དུས་མ་འོངས་པ་ལ་ག་དང་ད་ཡིན་པ་100%ཐམ་པ་ཐག་ཆོད་ས་རེད། དུས་འདས་པ་ལ་སྔོན་འཇུག་བ་ཡིན་པ་100%ཐམ་པ་ཐག་ཆོད་ས་རེད། ད་དུས་ད་ལྟ་བ་ལ་འ་དེ་ངེས་པ་ཡོད་མ་རེད། མེད་པ་སོང་ན་འདི་ན་སླེབས་འགྲོ་གི་འདུག་བ་དེ། སྐུལ་ཚིག་ཕུལ་མེད་ཟེར། སྐུལ་ཚིག་ལ་ཕུལ་མེད་ཟེར་དུས་ཕུལ་ཟེར་ན་སྔོན་འཇུག་ར། སྔོན་འཇུག་མེད་ཟེར་ན་ཐག་ཆོད་ས་རེད་དེ། ང་ཚོས་དང་པོ་རྒྱག་དུས་ག་ནས་སྔོན་འཇུག་མེད་ཟེར་བརྒྱབ་ས་རེད་བ། སྐབས་འགའ་ཤས་འགའ་ཤས་ལ། ཨ་ནི་ད་ལྟ་བ་ལ་ག་རེ་ཐོབ་ཀྱི་རེད་ཟེར་ན་མ་ནིང་ཐོབ་ཀྱི་རེད་ད་ཟེར་ན། མ་ནིང་ཟེར་དུས་ཡང་ག་རེ་ག་དང་ག་རེ་ད་རེད་བ། ཨོ། དེའི་ནང་ལོགས་ག་རེ་ད་ལྟ་བ་ལ་ག་རེ་མོ་ཟེར་ལབ་ས་རེད། འ་རེད་ལབ་ས་རེད། སྐབས་འགའ་ཤས་འགའ་ཤས་ལ་ད་ལྟ་བ་ལ་ག་རེ་ག་དང་ད་ཐོབ་ཀྱི་རེད་ད། བྱས་ཙང་། ངའི་རེད་འདིར་དང་གཙོ་བོ་དེ་མ་འོངས་པ་ལ་ག་དང་ད། ད་ལྟ་བ་ལ་འ། ཨ་ནི་སྐབས་འགའ་ཤས་འགའ་ཤས་ལ་ག་རེ་ད་ལྟ་བ་ལ་ག་དང་ག་རེ་ད་ཐོབ་ཀྱི་ཡོད་ཟེར་ལ་རེད་རོ། དེའི་ནང་ལོགས་ནས་གཙོ་བོ་དེ་ག་རེ་ག་རེད། ད་དེ་ཉུང་ཉུང་རེད། ཨ་ནི་དུས་འདས་པ་དེ་བ་ཡིན་པ་100%ཐམ་པ་ཐག་ཆོད་ས་རེད། དེ་མ་འོངས་པ་དེ་ག་རེ་100%ཐམ་པ་ཐག་ཆོད་ས་རེད། སྔོན་འཇུག་མེད་པ་དེ་ང་ཚོ་ག་རེ་ཐག་ཆོད་ས་རེད། ད་ལྟ་ང་ཚོ་གི་རྩ་བ་དེ་གཞི་བཟུང་བྱས་ནས་འགྲོ་དུས་ཟེར་ནས་རོ། ད་ག་རེ་ངེས་ཡོད་མ་རེད་ཟེར་ནས་རོ། ད་ལྟ་བ་དེ་ལ་དེ། མང་ང་འདི། 90%ཐམ་པ་དེ་འ་ཡིན་སོང་ན་ཨ་ནི་ག་རེ་10%བྱས་ཨ་ནི་ག་དང་ད་དེ་སླེབས་འགྲོ་གི་རེད་ཟེར་བ། ད་ཚོད་དཔག་རེ་བརྒྱབ་ན་རེད་ད། འོ་དེ་བརྒྱ་ཆ་ལ་མ་གོ་བའི་ནང་ད་ག་རེ་འ་དེ་གཙོ་བོ་རེད། ཨ་ནི་ག་དང་ད་དེ་གཉིས་མཉམ་དུ་ག་རེ་སླེབས་འགྲོ་གི་རེད། སྐབས་སྐབས་བྱས་ད་འདི་རྩ་བ་དེ་གཞི་བཟུང་ང་ཚོ་དཔེར་བརྗོད་བཀོད་ནས་འགྲོ་གིན་ད། ཕ་ནས་འབའ་དཔེར་བརྗོད་བཀོད་ནས་འགྲོ་གིན་ད་ཡ། ད་དང་པོ་དེ་ད། དཔེ་བྱས་ན་འདི་གཉིས་ནང་ལོགས་ནས་སྔོན་འཇུག་ག་དང་ད་དེ་གཉིས་ནང་ལོགས་ནས་ང་ཚོ་ད་དེ་སྔོན་ལ་བཀོད་ག་དེ་རྗེས་ལ་བཀོད་ན་ཁྱད་པར་ཅི་ཡང་མི་འདུག་ག་རེ་བཀོད་ན་འགྲིག་འདུག་ཡ། དང་པོ་ད་ནི་འགྲོ་བྱས་ན་རོ། དེ་ད། འགེངས་ཤོག་བཀང་བ། འགེངས་ཤོག་བཀང་བ་ཡིན་ད། འགེངས་ཤོག་བཀང་བ་དེ། འགེངས་ཤོག་བཀང་བ་ད་འོག་མ་འོངས་པ་ལ་ད་འོག་ག་ང་དགང་། ད་འོག་ག་ང་དགང་། ད་ལྟ་བ་ལ་འ་འོག་ག་འགྲེང་བུ། འགེང་ང་ས། འགེངས། དུས་འདས་པ་ལ། བ་འོག་ཀ་ང་བཀང་། ཨ་ནི་དེ་ཟེར་ན་རོ། འདི་འགྲོ་ཟེར་ན་ག་རེ། ཁ་ན་རོ། ཁོང་ང་ས། ཁོངས། ཁོངས་ཤིག་ང་ཡིན་པ་ཅིག་བྱེད་རོ། ད་དེ་ནས་གང་བྱ་གན་བྱ་བཀང་ཁོངས་ཤིག་ད་ནང་བཞིན་གྱི་ཐོག་འགྲོ་ཟེར་ན། ད་འོག་ག་ན་རོ། གོ་ད་དགོད། འ་འོག་ག་ན་རོ། འ་འོག་ག་ན་རོ་གོ་ད་དགོད། བ་འོག་ཀ་ན་རོ། ཀོ་ད་བཀོད། ཁ་ན་རོ། ཁོ་ད་འཁོད། ཨོ་གང་བྱ་གན་བྱ་བཀང་། ཨ་ནི་ག་རེ། ཁོངས་ཅིག་བྱེད་རོ། དེ་ནས་ག་རེ་གོ་བྱ་བཀོད་བྱ་བཀོད་འཁོད་ཅིག་བྱེད་རོ། ད་ད་ནང་བཞིན་གྱི་དཔེ་བྱས་ན་ང་ཚོ་གི་ག་འགྲོ་བྱས་ན་ཟེར་ན་རོ་མེ་ཏོག་གདབ་བྱ། འདེབས་བྱེད། བཏབ། ཐོབ། ད་ག་ནང་བཞིན་གྱི་དཔེ་བྱས་ན་ཁ་ནས་ཞལ་འདོན་འདོན་པ། ག་འོག་ད་ན་རོ་གདོ་ན་འདོན། འདོན། འ་འོག་ད་ན་རོ། གདོན། བ་འོག་ཏ་ན་རོ། བཏོན། ཐ་ན་རོ། ཐོན། ད་ང་ཚོ་འགའ་ཤས་ཀྱིས་འདི་ལ་ང་ཚོ་ག་རེ་དཔེ་བྱས་ན། གསེར་ཏོག་འདྲ་བོ་བྱས་ན་ཚང་མ་ལ་ག་རེ་ད་ཡང་འཇུག་རྒྱག་གི་རེད་འདུག་ཟེར་རོ། ཁོ་མ་འགྲོ་ཡ་ཞིག་འདུག་ར། འདོན་བྱ་འདོན་བྱེད་བཏོན་ཐོན་ཅིག་ཟེར་གྱི་ར་འདུག་ཟེར་ར། ད་ནང་བཞིན་གྱི་དཔེ་བྱས་ན། ག་འོག་ད་ཞབས་ཀྱུ་གདུ་ལ་གདུལ། གདུལ་བྱ། འ་འོག་ད་ཞབས་ཀྱུ་དུ་ལ་འདུལ་བྱེད། བ་འོག་ཏ་ཞབས་ཀྱུ་བཏུལ། ཨ་ནི་ག་རེ་ཐ་ཞབས་ཀྱུ་ཐུ་ལ་ཐུལ། ད་ད་ཡང་འཇུག་རྒྱག་པ་ཡིན་ན་དེ་གཉིས་ཆ་ག་རེ་ད་ཡང་འཇུག་ཆགས་འགྲོ་ར། གདུལ་བྱ་འདུལ་བྱེད་བཏུལ་ཐུལ་ཅིག་ཟེར་གྱི་ར། ད་ད་ག་ནང་བཞིན་གྱི་ད་ང་ཚོ་དུས་ད་ལྟ་བ་ལ། དུས་ད་ལྟ་བ་དེ་གི་དུས་ད་ལྟ་བ་དེ་གི་ག་རེ་ཡིན་པ་ཟེར་ན་སྔོན་འཇུག་དེ་ད་ལྟ་བ་དེ་ག་རེ་འ་ཡིན་ཟེར་ལབ་རོ། འ། བེད་སྤྱོད་འ་རེད་བ། དུས་མ་འོངས་པ་དེ་སྔོན་འཇུག་དེ་ཡང་མིན་ན་ད་རེད། ཡང་མིན་ན་ག་རེ་ག་རེད་ཟེར་ལབ་རོ། དུས་འདས་པ་ལ་ཚང་མ་སྔོན་འཇུག་ཚང་མ་ག་རེ་བ་ཡིན་པ་ཐག་ཆོད་ས་རེད་དེ། བ་ཡིན་པ་ཐག་ཆོད་ས་རེད་དོ། སྔོན་འཇུག་གཞི་བཟུང་བྱས་ན་སྐུལ་ཚིག་ལ་སྔོན་འཇུག་ཅི་ཡང་མེད་ཟེར་ལབ་རེད། སྔོན་འཇུག་ཅི་ཡང་ཡོད་མ་རེད། ད་ཡང་འཇུག་དེ་ང་ཚོ་ལྟ་རྒྱུ་ཡོད་རེད་བ། ཡང་འཇུག་ཡོད་དམ་མེད་དེ་ལྟ་རྒྱུ་འདུག་བ། ད། ད་ལྟ་བ་དེ་འ་གཅིག་རྐྱང་རེད་ལབ་རེད་བ། ད་ཡིན་ནའང་ན་ག་རེ་ལབ་ཟེར། སྐབས་འགའ་ཤས་འགའ་ཤས་ལ་སྔོན་འཇུག་ག་དང་ག་རེ་ད་ཐོབ་མཁན་ཡོད་རེད་ཟེར་ལབ་རེད་བ། བྱས་ཙང་ང་ཚོ་ག་རེ་ག་དང་ད་ཐོབ་མཁན་དེ་དཔེ་བརྗོད་བཀོད་ཀྱིན་ད། ག་དང་ད་ཐོབ་མཁན་དཔེ་བརྗོད་དེ་དཔེ་ཆ་བཞག་ན་ང་ཚོ་འདི་འདྲ་བྱས་ན། དེ་ཤིང་གི་ཟེར་ན་ར། ཤིང་གི་ཡལ་ག་བཅད་པ། ག་འོག་ཅ་ད་གཅད། གཅད། ག་འོག་ཅ་ན་རོ། གཅོད། བ་འོག་ཅ་ད་བཅད། ཆ་ན་རོ། ཆོ་ད་ཆོད། རེད་བ། ཨོ། དེ་བྱས་ན་དུས་མ་འོངས་པ་ལ་ང་ཚོ་ག་དེ་རེད་དོ། དུས་མ་འོངས་པ་ལ་སྔོན་འཇུག་དེ་ག་དང་ད་གང་རུང་ལབ་རེད་བ། ག་རང་འཇགས་དེ་རེད། དུས་ད་ལྟ་བ་དེ་ལ་ག་རེ་ལབ་རེད་ཟེར་ནི། གཙོ་བོ་དེ་སྔོན་འཇུག་འ་རེད་ཟེར་ན་སྐབས་འགའ་ཤས་འགའ་ཤས་ལ་ང་ཚོ་ག་རེ་ག་དང་ད་ཐོབ་ཀྱི་རེད་ལབ་རེད་བ། ཨོ་ག་དང་ཐོབ་ཀྱི་ནང་ལ་ང་ཚོ་ག་ཐོབ་ཀྱི་འགྲོ་ཟེར་ན་དེ་ག་འོག་ཅ་ན་རོ་གཅོ་ད་གཅོད། མ་འོངས་པ་ད་ལྟ་བ་གཉིས་ཆ་ག་རེ་སྔོན་འཇུག་ག་རེད་དོ། དུས་འདས་པ་དེ་སྔོན་འཇུག་བ་བྱས། སྐུལ་ཚིག་དེ་ལ་སྔོན་འཇུག་མེད་པ་བྱས་རེད། གཅད་ཆོད་ཆད། ད་ག་འདི་ནང་བཞིན་གྱི་དཔེ་བརྗོད་གཞན་དག་ཅིག་ང་ཚོ་བཀོད་མཁན་བྱས་ན་ད་འདི་དཔེ་བརྗོད་དཔེ་བྱས་ན་ང་ཚོ་འདི། ག་འོག་ས་ད་གསད། ག་འོག་ས་ན་རོ། གསོད། བ་འོག་ས་ད་བསད། ས་ན་རོ། སོ་ད་སོད། དེ་འདྲ་བོ་བྱས་ན། ཨོ་དེ། ད་ལྟ་བ་ལ་མ་འོངས་པ་སྔོན་འཇུག་ག་རོ། ད་ལྟ་བ་སྔོན་འཇུག་དེ་ག་རེ་འདུག་ཟེར་ན་ག་ཐོབ་ཀྱི་ལ་རོ་ག་ཐོབ་ཀྱི་ཡོད་ས་ག་དུས་འདས་པ་དེ་སྔོན་འཇུག་ཚང་མ་བ་གཅིག་པ་གཅིག་རྐྱང་རེད། བ། བ། སྐུལ་ཚིག་ལ་སྔོན་འཇུག་མེད་པ། འོ་འདི་འདྲས་ཀྱི་དུས་གསུམ་འདིའི་ནང་ལོགས་ལ་ང་ཚོ་ག་རེ་ཡོད་རེད་ཟེར་དུས་ཟེར་ནས། སྔོན་འཇུག་ལྔ་གི་ནང་ལོགས་ནས་སྔོན་འཇུག་བཞི་བེད་སྤྱོད་བྱས་ཡོང་གི་རེད། སྔོན་འཇུག་བེད་སྤྱོད་བྱེད་ས་དེ་བཞི་བྱས་ཡོང་གི་འདུག་བ། བྱས་ཙང་འདི་འདྲས་ཀྱི་དུས་གསུམ་འདི་ལ་ང་ཚོས་ཀྱི་ནམ་ཞག་རྒྱུན་ལྡན་ནས་ལབ་དུས་ཟེར་དུས་གསུམ་འདི་ལ་ང་ཚོས་ག་རེ་དུས་གསུམ་སྤྱིར་བཏང་ཟེར་ལབ་ཀྱི་རེད། ད་ལྟ་ན་ང་ཚོས་དཀའ་གནད་གསལ་བའི་མེ་ལོང་ཞིག་ཏུ་བྱས་ན། སྔོན་འཇུག་རང་གཙོ་བོ་བྱས་ནས་རེད་ཟེར་ན་སྔོན་འཇུག་ག་རེ་ག་ད་ཨ་ནི་ག་རེ་བ་འ་དུས་ཚོད་བཞི་འཇུག་ས་དེ་ག་བ་འདུག་ཟེར་ན་དུས་ཚོད་རེད་ཤག་ཟེར་ལབ་ཀྱི་རེད་བ། བྱས་འདི་ལོགས་ཀ་སྟོན་དེ་འདི་རེད། འདི་གི་ང་ཚོས་ཀྱི་གཞི་བཟུང་བྱས་ན་སྤྱིར་བཏང་དུས་གསུམ་དེའི་མིང་ལ་ག་རེ་ལབ་ཀྱི་རེད་ཟེར་ན་དུས་གསུམ་སྤྱིར་བཏང་ཟེར་ལབ་རེད། དུས་གསུམ། དུས་གསུམ་སྤྱིར་བཏང་། དུས་གསུམ་སྤྱིར་བཏང་ཟེར་ལབ་རེད། དུས་གསུམ་སྤྱིར་བཏང་ཁོ་ལ་དམིགས་བསལ་གྱི་ཁྱད་པར་གང་ཡང་མི་འདུག་ཟེར། དམིགས་བསལ་གྱི་དུས་གསུམ་དེ་ལ་ཅིག་ཁྱད་ཆོས་དམིགས་བསལ་བ་གང་ཡང་མི་འདུག་ཟེར། སྤྱིར་བཏང་རེད་ཤག་ཟེར་དུས་ཤོར་བ། འོ་དེ་བྱས་ནས་དུས་གསུམ་ག་རེ་སྤྱིར་བཏང་ཟེར་ན་འོ་ད་དེ་འདྲས་ཅིག་རེད། བྱས་ཙང་དེའི་ནང་ལོགས་གང་བྱ་གང་བྱེད་རྐང་ཁོངས་ཤིག་ང་ཚོས་ཁོངས་དེ་ལ་འདི་དུས་སྐུལ་ཚིག་དུས་ལྟ་གིན་དང་ངས་དེ་ང་ཚོ་ག་བ་ཕྱིན་སོང་། ཨོ་སྐུལ་ཚིག་སྐུལ་ཚིག་དེ་ལ་ཁོངས་དེ་ལ་ང་ཚོ་སྐུལ་ཚིག་འདུག་བ་དེ། ས་ཡང་འཇུག་འོ་ད་འདི་ཚོ། འདུག་བྱེད་དུས་བྱས་ནས་ང་ཚོ་དུས་གསུམ་དེ་འགྲོ་སྟངས་ཅི་རེད་བྱས་ན་འདི་གི་དུས་གསུམ་དེ་གི་ང་ཚོ་དེ་འདྲ་རྩ་བ་འདི་རེད་ད། ཐུ་ལ་ངེས་དེ་ག་རེ་ངེས་དགོས་རེད་ཟེར་དུས་ང་ཚོ་འདི་གཞི་བཟུང་ཡིན་ན་འགྲིག་འདུག་བ། མ་འོངས་པ་ལ་སྔོན་འཇུག་ག་དང་ད་གང་རུང་ཡིན། ད་ལྟ་བ་ལ་སྔོན་འཇུག་འ་ཡིན། སྐབས་རེ་སྐབས་རེ་སྔོན་འཇུག་ག་དང་ད་ཐོབ་ཀྱི་ཡོད་ཟེར་བ། ག་དང་ད་གི་ནང་ལོགས་ནས་ད་ཐོབ་མཁན་དེ་ཉུང་ཉུང་ཞེ་པོ་རེད། དེ་ན་ངའི་དཔེར་བརྗོད་ནང་ལོགས་ལ་ག་རེ་ག་མེད་ཞིག་ཡོད་མ་རེད། ག་ཅིག་བྱས་ར་བ། ད་ལྟ་བ་ལ་འ་བྱས་གཙོ་བོ་དེ་འ་བྱས། འ་དེ་བྱས་དེའི་རྗེས་ལ་ནི་ག་ཨ་ནི་དེ་ནི་ད། དུས་འདས་པ་དེ་ལ་སྔོན་འཇུག་བ་ཁོ་ན། སྐུལ་ཚིག་དེ་ལ་སྔོན་འཇུག་གང་ཡང་མེད་ཟེར་ཞེས་སོ། འོ་དེའི་དུས་གསུམ་དེ་ལ་ང་ཚོ་དུས་གསུམ་ག་རེ་ལབ་དགོས་རེད་ཟེར་ནས་དུས་གསུམ་ག་རེ་སྤྱིར་བཏང་རེད་ལབ་རེད། ད་དུས་གསུམ་གྱི་ནང་ལོགས་ནས་དེའི་གི་དུས་གསུམ་སྤྱིར་བཏང་གི་དུས་གསུམ་དེའི་གྲངས་འབོར་ཞེ་པོ་མང་པོ་མ་རེད། རེད་བ། ད་དེ་ཞེ་པོ་ང་ཚོས་དུས་གསུམ་གཞན་དག་དང་བསྡུར་བ་འདྲ་བོ་བྱས་ན་དེ་འདི་ག་ཟེར་ག་རེ་མང་པོ་ཞེ་པོ་ཆགས་ཀྱི་ཡོད་མ་རེད། རེད་བ། ཡིན་ནའང་ད་འདིའི་ནང་ལོགས་ག་རེ་ཟེར་མགོ་རྙོག་ཤོས་དེ་དུས་གསུམ་དེ་ད་འདི་རེད་སྐོར་རེད། དེའི་ནང་ལོགས་ག་རེ་ཟེར་ན་སྔོན་འཇུག་མང་ཤོས་དེ་ཡོད་རེད་བ། བྱས་ཙང་དེ་ང་ཚོས་གི་དུས་གསུམ་སྤྱིར་བཏང་ཅིག་བྱས། ད་འཛིན་གྲྭ་བརྒྱད་པའི་གི་ཨ་བོ་དུ་སི་ཨ། ད་དེ་དགེ་རྒན་དེ་གི་ཅིག་དུས་གསུམ་ཕྱིས་བྱས་མང་པོ་ཞེ་པོ་ཅིག་ལབ་དགོས་འདུག་མགོ་ནས་ཚོས་ཆེ་མི་འདུག་བསམ་ནས་རེད་བ། དེ་འདྲ་གི་གནས་སྐབས་དེ་དཀའ་ངལ་ཡོད་རེད། དེ་གནས་སྐབས་དེ་དཀའ་ངལ་དེ་ཡོད་རེད་ད། ང་ཚོ་སྦྱང་དུས་ཙམ་ནས་དེ་འདྲ་སེ་བྱས་ནས་མ་སྦྱངས་པ་ཡིན་ན་དེ་དཀའ་ལས་ཁག་པོ་འདུག་ཟེར་ནས་དེ་ལ་ཡང་ལས་སླ་ཅིག་ཁྱེར་ཤོག་ད་ཟེར་ན་ལས་སླ་སྤྲད་ས་ཡོད་མ་རེད། རེད་བ། ལས་སླ་སྤྲད་ས་གང་ཡང་ཡོད་མ་རེད། དེ་འདྲའི་དཔེར་བརྗོད་འདྲ་ཅིག་འགའ་ཤས་ཤིག་བཀོད་ཟིན་འདི་རེད་ད་ཟེར་ལབ་ན་མ་གཏོགས། སྤྲད་གང་དགོས་ཀྱི་ཡོད་མ་རེད། འདི་འདྲའི་ཅིག་དཔེར་བརྗོད་ཅིག་སྤྲད་པ་ཡིན་ན་འདི་གི་ཁྱེད་རང་ལ་མི་ཚེ་གི་ནང་ལོགས་ག་ག་ཚོད་ཕན་ཐོགས་ཀྱི་རེད་ཟེར་དེ་དྲི་བ་རེད། ད་ང་ཚོ་གི་དེ་འདྲའི་རྩ་བ་འདྲ་ཅིག་ཁུར་ཡོང་རྩ་བ་འདི་གི་ཁྱེར་ནས་དེ་ལ་བསམ་བློ་འདྲ་ཅིག་བཏང་རིག་པ་འདྲ་ཅིག་བཏང་དེའི་བརྒྱུད་ནས་ཁྱེད་རང་ལ་རིགས་འགྲེ་བཏང་ཐུབ་པའི་གི་ནུས་པ་ཅིག་རག་སོང་ན་ཨ་ནི་ཏན་ཏན་ང་ཚོས་ག་རེ་གོ་ཚོད་ཐུབ་ཀྱི་རེད། དཔེ་ཆ་བཞག་ན། དེ་འདྲ་བྱས་ན་སྔོན་འཇུག་ག་དང་སྔོན་འཇུག་ག་སྔོན་འཇུག་ད། སྔོན་འཇུག་ག་དང་སྔོན་འཇུག་ད་ཡོད་མཁན་ཅིག་ཡོད་ན། འདི་དུས་གསུམ་གྱི་ནང་ལ་ཕར་འཚོལ་ག་འགྲོ་མཁན་ནི་དུས་གསུམ་བྱེ་བྲག་ནང་ལོགས་ནས་སྔོན་འཇུག་ག་དང་ད་ཡོད་མ་རེད། དུས་གསུམ་ཐོར་བུའི་ནང་ལོགས་ནས་སྔོན་འཇུག་ག་དང་ད་ཡོད་མ་རེད། ད་ཡོད་ན་ག་རེ་ཡོད་རེད་ཟེར་ན་དུས་གསུམ་ཁྱབ་མཉམ་དང་དུས་གསུམ་ག་རེ་སྤྱིར་བཏང་གི་ནང་ལོགས་མ་ཞིག་འགྲོ་ས་ཡོད་མ་རེད། སྔོན་འཇུག་ག་རེ་ག་དང་ད་དུ་སླེབས་དགོས་འདུག་ན་རེད་ད། སྔོན་འཇུག་ག་དང་ད་སླེབས་དགོས་འདུག་ན། ཨོ་ད་འགྲོ་དུས་ཟེར་ནས་ད་དེ་སྔོན་འཇུག་ག་དང་ད་དེ་འདྲ་སླེབས་དགོས་འདུག་ན་འདི་འགྲོ་ས་དེ་དུས་གསུམ་བྱེ་བྲག་གི་ནང་ལོགས་འགྲོ་ས་ཅི་ཡང་མེད། དུས་གསུམ་ག་རེ་ཐོར་བུའི་ནང་ལོགས་འགྲོ་ས་ཅི་ཡང་མེད། ད་འགྲོ་ན་དུས་གསུམ་ཁྱབ་མཉམ། དུས་གསུམ་ཁྱབ་མཉམ་ནང་ལོགས་ཡིན་ན་འགྲོ་སྟངས་འདུག་སེ་ཡིན། འདི་འདྲ་བྲིས་ཡས་རེད། དུས་གསུམ་བྱེ་བྲག་གི་ནང་འགྲོ་སྟངས་འགྲོ་ཡིན་ཡ་ག་ཟེར་ན་ར་ཡིན་པ་ཡིན་ན་འགྲོ་སྟངས་འདུག་སེ་ཡིན་ཟེར་ནས་ང་ཚོ་རིག་པ་དེ་ཁྱེར་ནས་འགྲོ་དགོས་ར། དེ་ཁྱེར་ནས་ཕྱིན་ཟེར་ན་བྱ་དུས་ཀྱི་འདུག་སེ་མིག་མཐོང་བ་དང་ཁྱེད་རང་ལ་ག་རེ་དགོངས་པ་བཞེས་ཀྱི་བསམ་ཚུལ་དེ་ཡོད་རེད། འོ་ད་འདི་ཚོ་མགོ་རྙོག་པོ་ཞེ་པོ་ཅིག་འདུག་སྐད་ཆ་མང་པོ་ཞེ་པོ་འདུག་རྩ་བ་མང་པོ་ཞེ་པོ་ཅིག་ཟིན་མ་འདུག་འདི་ཚོ་ཡོང་ས་མ་རེད། གཡུག་བཞག་སོང་ན་ཁྱེད་རང་ལ་དཔྱད་པ་བྱ་ས་གི་གཞི་ཡོད་མ་རེད། ཨ་ནི་ཚིག་རེ་རེ་བྱས་ནས་བཏང་སོང་ནས་ངག་ཐོག་ཟིན་ན་མ་གཏོགས་ཐབས་ཤེས་གང་ཡང་ཡོད་མ་རེད། ནི་འདི་འདྲ་ཟིན་དགོས་བྱུང་ན་ཨ་ནི་དཀའ་ལས་ཁག་པོ་རེད་བ། བྱས་ཙང་ད་ལྟ་ནས་འཛིན་གྲྭ་བརྒྱད་པ་ནས་ཁྱེད་རང་ཚོ་འདི་འདྲ་ཞིག་དགོངས་པ་བཞེས་ནས་ཕྱིན་པ་ན་ཨ་ནི་དེ་ནས་ང་ཚོ་ག་རེ་མུ་མཐུད་ནས་ཡར་འཛིན་གྲྭ་འགྲོ་ནས་12་ཐོན་ཡོང་དུས་བྱས་ནས་ཕྲན་བུ་ཞིག་ག་རེ་མ་འདྲ་ཞིག་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་ཚོ་ཁྱེད་རང་ཚོ་བློས་གཏོང་བྱས་མ་རེད། ད་དཀའ་ལས་ཁག་པོ་འདུག་བསམ་སོང་ནས་ག་རེ་གཡུག་གི་དེ་ནས་མ་རེད་ཡ། ད་འདི་ངས་ཞོར་ཐོག་དེ་འཕྲོས་པ་བྱེད་རོགས། བྱས་ཙང་སྔོན་འཇུག་ག་དེ་བཞི་འདུག་བ། བཞི་པོ་དེ་ནང་ལོགས་ནས་དང་པོ་གཉིས་དེ་སྡེ་ཚན་གཅིག་རེད། དེ་མ་འོངས་པ་གི་སྔོན་འཇུག་རེད། འ་དེ་ད་ལྟ་བའི་སྔོན་འཇུག་རེད། བ་དེ་དུས་འདས་པའི་སྔོན་འཇུག་རེད། བྱས་ཙང་དེ་ཚོ་ཚང་མ་ཕྱིན་ཚར་རྗེས་ལ་ཁྱེད་རང་ཚོ་གི་དུས་གསུམ་དེ་བཟོ་ལྟ་ཅིག་མཐོང་ཡོང་གི་རེད། དེ་དུས་ད་ལྟ་དུས་ཕྱིན་ནས་དུས་གསུམ་ཞིག་དང་འདི་སྦྱང་ན་ཅིག་སྦྱང་ཡ་ཅིག་འདུག་བ། རིག་པ་བཏང་ཡ་ཅིག་འདུག་བ་བསམ་པའི་གི་བློ་ཞིག་སྐྱེ་ཐུབ་ཀྱི་རེད་ཡ། བྱས་ཙང་འདི་བར་དུ་ང་ཚོ་སྡེ་ཚན་གཅིག་འདུག་སེ་བྲིས་སོང་ད། འོ་འདི་ང་འདིའི་མིང་ལ་དུས་གསུམ་འདི་གི་མིང་ལ་ག་རེ་ལབ་ཀྱི་རེད་ཟེར་ན་དུས་གསུམ་ག་རེ་སྤྱིར་བཏང་ཟེར་གྱི་རེད། ཁོ་རང་གི་བསྡུས་མིང་དེ་ལ་པ་ཅིག་འབྲི་གི་རེད། པ་ཅིག་འབྲི་གི་རེད། པ་དེ་གི་དུས་གསུམ་དེ་ག་རེ་སྤྱིར་བཏང་ཟེར། དུས་གསུམ་བྱེ་བྲག་ཡིན་ན་བ་བྲིས། དུས་གསུམ་སྤྱིར་བཏང་ཡིན་ན་པ་བྲིས་ཡོང་གི་རེད། དུས་གསུམ་ག་རེ་སྤྱིར་བཏང་ཡིན་པའི་སྐད་ཆ་རེད་ད་ཡ། འདུག་བྱས་ནས་ང་ཚོས་ག་རེ་སྡེ་ཚན་གཅིག་བསྒྲིགས་པ་བྱས། ད་འདི་ཐུགས་ལ་ངེས་ཤོག་ཨ། སྔོན་འཇུག་ལྔ་གི་རྟགས་ཀྱི་དབྱེ་བ་ཐུགས་ལ་ངེས་ཤོག་ཨ། འདི་མེད་ན་ང་ཚོ་འདི་ནས་མར་འགྲོ་ཐུབ་མ་རེད་ད། ཡང་མགྱོགས་པོ་རྙོག་དྲ་ཆགས་འགྲོ་རེད། ད་འདི་དུས་གསུམ་སྤྱིར་བཏང་འདི་བསྒྲིགས་པ་བྱས། ད་དཔེ་མཚོན་འདི་ནས་བཀོད་ནས་ཨ་ནི་སོ་སོའི་གི་དུས་གསུམ་འཚོལ་ནས་འགྲོ་ཡ་རེད། རེད་བ། ཨ་ནི་མི་གཞན་དག་གིས་དུས་གསུམ་བྲིས་བཞག་པ་དེ་འདྲ་ཡོད་ཟེར་ན་སོ་སོས་ཀྱི་དུས་གསུམ་སྤྱིར་བཏང་གི་ནང་ལོགས་ག་རེ་འདུག་དེ་ཚོ་འཚོལ་བ་འདྲ་བྱས་ན་ག་རེ་ཏག་ཏག་ག་རེ་ང་ཚོ་རག་ཐུབ་ཀྱི་རེད་གསུངས་འདུག་རེད་བ། དེ་དུས་གསུམ་གཅིག་འགྲིག་པ་བྱས། ཡ་ད་དེ་ནས་ང་ཚོས་དུས་གསུམ་གཅིག་འགྲིག་པ་བྱས། ད་དེ་ནས་དུས་གསུམ་དེ་ཡིན་ད། དེ། གཉིས་པ་དེ། བ། འ། བ། ཨོ་བ་ཟེར་དུས་དུས་མ་འོངས་པ་རེད། འ་ཟེར་དུས་དུས་ད་ལྟ་བ་རེད། བ་ཟེར་དུས་དུས་འདས་པ་རེད། སྐུལ་ཚིག་ཚང་མ་ལ་ཡོད་མ་རེད། དེ་རེད་བ། དེ་གཅིག་པོ་ཞིག་ལ་མ་ཞུ། དེ་གཅིག་པོ་ཞིག་ལ་མ་དེ་ཚོ་ཚང་མ་ལ་སྐུལ་ཚིག་ཚང་མ་ག་རེ་མེད་མཁན་རྐྱང་རྐྱང་རེད། སྐུལ་ཚིག་མེད་མཁན་རྐྱང་རྐྱང་རེད། ད་དེ་གཅིག་པོ་ཞིག་ལ་སྐུལ་ཚིག་ལ་ཡོད་རེད་བ། དེ་ལ་ངལ་བ་སྐྱེ་ཡོད་མ་རེད། ཡ། བྱས་ཙང་ང་ཚོ་རིམ་པ་གསུམ་པ་མ་འོངས་པ་ལ་སྔོན་འཇུག་བ། མ་འོངས་པ་ལ་སྔོན་འཇུག་བ། ད་ལྟ་བ་ལ་སྔོན་འཇུག་འ། དུས་འདས་པ་ལ་སྔོན་འཇུག་བ། འོ་དེ་འགྲོ་གིན་ད་དེ་གི་ད་ང་ཚོ་དེའི་མིང་ལ་དུས་གསུམ་ཐོར་བུ་ཟེར་ལབ་ཀྱི་རེད། ད་ཐོར་བུ། དུས་གསུམ་ཐོར་བུ་ཟེར་དེ་རེད། ད་དུས་གསུམ་ཐོར་བུ། ད་དེའི་ང་ཚོ་འགྲོ་སྟངས་དེ་འདྲ་ཞིག་ཡིན་པ། ཨོ། མ་འོངས་པ་ལ་བ། ད་ལྟ་བ་ལ་འ། དུས་འདས་པ་ལ་བ། སྐུལ་ཚིག་མེད། འདི་ཐུགས་ལ་ངེས་ཤོག་ཨ། བང་རིམ་གཅིག་རེད་བ། བང་རིམ་གཅིག་རེད་བ། ཨོ་དེ་རེད། ཨོ་ཁེ། ད་ང་ཚོ་དེ་ནས་རྩ་བ་འགྲོ་བྱེད་ན་རེད་བ། དེ་ཡིན་ད་རྩ་བ་འགྲོ་བྱེད་ན་རེད་བ། མ་འོངས་ཕོ་དང་ད་ལྟར། མ་འོངས་ཕོ་དང་ད་ལྟར་མོ། དེ་ལ་བས་འཕུལ། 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 ཡང་འཇུག་མང་ཟེར། དེ་ལ་བས་འཕུལ་ཡང་འཇུག་མང་། སྐུལ་ཚིག་འཕུལ་མེད། ཡང་འཇུག་ཡོད་ཟེར་བ། ད་དེ་ནས་མགོ་ཅན་གཏན་མེད་དེ་རྣམས་གཙོ་ཟེར། ཡ་ད་རྣམ་པ་ཚོ་ཡང་ང་ཚོ་དོན་ཚན་ལོགས་ཀ་ཅིག་འགྲོ་གི་ད། དེ་སྔོན་མ་དེ་ལོག་ད་དེ་འགྲོ་གི་ད། དེ་ལ་བ་འ་བ། མ་འོངས་ད་ལྟ་འདས་པ། ད་དེ་ཉིད་སྔོན་མ་ང་ཚོ་གི་སྔོན་འཇུག་རྟགས་ཀྱི་དབྱེ་བ་དེ་ཕྱིན་ཚར་ཡིན་པ། ད་ང་ཚོ་དེ་ནས་མ་ཡང་རེའུ་མིག་ཅིག་བྲིས་ཀྱིན་ད་འདུག་རེའུ་མིག་ཞེས་རོ། གཅིག་གཉིས་གསུམ་བཞི། ཡ་འདུག་བྲིས་ཀྱིན་ད་ང་ཚོ་ད་དང་པོ་འདི། མ་འོངས་བྱེད་རོ། མ་འོངས། ད་ལྟ། འདས། སྐུལ་ཡིན་ད། སྐུལ་ཚིག་མ་འོངས་ད་ལྟ་འདས་པ་སྐུལ་ཚིག་དུས་ཚོད་ཡིན་ད། ཡ། ད་ང་ཚོ་འདིའི་ནང་ལོགས་རྩ་བ་འདི་འདིའི་ནང་ལོགས་དེ་འདྲ་ག་རེ་འདུག་ཟེར་ན། མ་འོངས་ཕོ་དང་ཟེར་ལ་རེད། དུས་མ་འོངས་པ་དེ་ལ་ཕོ་ཡིན་ཟེར་ལ་རེད། དུས་མ་འོངས་པ་ལ་སྔོན་འཇུག་ཕོ་ཟེར་ན་ང་ཚོ་སྐད་ཆ་བཤད་དེ། སྔོན་འཇུག་ཡང་འཇུག་རྗེས་འཇུག་དེ་ཚོ་སྐད་ཆ་བཤད་གཙོ་བོ་དེ་སྔོན་འཇུག་རེད་ད། སྔོན་འཇུག་གཙོ་བོ་དེ་སྔོན་འཇུག་བྱས་ཙང་། དུས་མ་འོངས་པ་ལ་ཕོ་ཟེར་དུས་ཕོ་ཟེར་དུས་སྔོན་འཇུག་གི་ནང་ལོགས་ང་ཚོ་ག་རེ་བ་དེ་ཡིན་པ། སྔོན་འཇུག་ལྔ་ཡི་བ་ཡིག་ཕོ་ཡིན་པ། བ་དེ་ཡིན་རེད། འོ་དུས་མ་འོངས་པ་ལ་ཕོ་ཟེར། མ་འོངས་ཕོ་དང་། དུས་ད་ལྟ་བ་ལ་ག་རེ་ཡིན་པ་ཟེར་དུས་མོ་ཟེར་རེད། འདི་དང་མོ་ཟེར་དུས་ང་ཚོ་ག་རེ་ཡིན་པ། སྔོན་འཇུག་ལྔ་ཡི་བ་ཡིག་ཕོ་ག་ད་མ་ནིང་འ་མོ་ཡིག་ཟེར་དུས་ཟེར་ནི་སྔོན་འཇུག་འ་ཡིན་པ། ཨོ། དུས་ད་ལྟ་བ་ལ་འ་རེད། དུས་མ་འོངས་པ་ལ་ཕོ་རེད། དུས་ད་ལྟ་བ་ལ་འ་རེད་ཟེར། དེ་ལ་བས་འཕུལ་ཟེར། དུས་འདས་པ་དེ་ལ་སྔོན་འཇུག་བ་གིས་འཕུལ་ཡོད་ད་ཟེར་དུས་སྔོན་འཇུག་བ་ཡོད་ཟེར་ལབ་དགོས་ར། བས་འཕུལ་ཟེར་ནི། ཡང་འཇུག་མང་ཟེར་དུས་ཡང་འཇུག་ཐོབ་མཁན་དཔེ་མང་པོ་ཡོད་ཟེར་ལབ་དགོས་རེད། ད་དེ་ནས་སྐུལ་ཚིག་ལ་ཟེར། སྐུལ་ཚིག་ལ་འཕུལ་མེད་ཟེར་ལ། སྔོན་འཇུག་ལ་འཕུལ་མེད་ཟེར་དུས་སྔོན་འཇུག་མེད་ཟེར་ལབ་དགོས་རེད་བ། ཡང་འཇུག་ཡོད་ཟེར་དུས་ཡང་འཇུག་ཐོབ་མཁན་མང་པོ་ཡོད། ཨ་ནི་མགོ་ཅན་ཅི་ཡང་མེད་ཟེར་ལབ་རེད། མགོ་ཅན་གཏན་མེད་དེ་རྣམས་གཙོ་ཟེར་ལ། མགོ་ཅན་ཅི་ཡང་ཡོད་མ་རེད་ཟེར་ལ། མགོ་ཅན་ཡོད་ས་དེ་བསྡད་ཡོད་རེད། དེ་ཚོ་གཞན་དག་ཚང་མ་ལ་ག་རེ་ཅེས་ཟེར་ན་ར་མགོ་ཅན་ཡོད་མ་རེད། དེ་ཚོ་མགོ་ཅན་ཡོད་མ་རེད། མགོ་ཅན་ཡོད་ས་དེ་བསྡད་ཡོད་རེད། ད་འདི་ནང་ལ་སྣ་ཚོགས་ཡོད་རེད་བ། ཡ། བྱས་ཙང་། འགྲེལ་བཤད་རྒྱག་ཡ་དེ་ག་རེ་རྒྱག་པ་ཟེར་ན། མ་འོངས་པ་བ། ད་ལྟ་བ་འ། དུས་འདས་པ་སྔོན་འཇུག་བ། སྐུལ་ཚིག་ལ་སྔོན་འཇུག་མེད་ཟེར་ལབ་རེད་བ། བྱས་ཙང་དེ་ཁྱེར་ནས་འགྲོ་ཡ་རེད་ད། བ་འ་བ་ཨ་ནི་ག་རེ་མེད། ཡ། ད་འདི་ང་ཚོ་དཔེར་བརྗོད་བཀོད་ཀྱིན་ད། ཡང་དཔེར་བརྗོད་བཀོད་འགྲོ་ད། ང་ཚོ་འདི་ད་འདི་ད། དཔེར་བརྗོད་འདི་ནང་ལོགས་ང་ཚོས་དཔེར་བརྗོད་འགའ་ཤས་ཅིག་བཀོད་འགྲོ་ད། ང་ཚོས་ད་དཔེ་བྱས་ན་ང་ཚོ་དཔེར་བརྗོད་ནང་དང་པོ་འདི་ད། གཡོག་ཏུ་བཀོལ་བ། དུད་འགྲོ་ཡིན་ཟེར་ན་དུད་འགྲོ་ལ་ག་རེ་གླེན་ཞིང་གཏི་མུག་པ་དང་བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར་ལབ་འདུག་ཨ། འོ་གཡོག་ཏུ་བཀོལ་བ། བ་འོག་ཀ་ན་རོ། བཀོལ། འ་འོག་ཁ་ན་རོ། བཀོལ། དེ་ནས་བ་འོག་ཀ་ན་རོ། བཀོལ། ད་འདི་འདྲ་བོ་ཅིག་ཡིན་ན་སུད་ཟེར་ན་ར། གསེར་མདོག་འདྲ་བོ་ཅིག་ཡིན་ཟེར་ན་པ་ན་རོ་བཀོལ་ལ་དང་བཀོལ་ཚང་མ་ལ་ག་རེ་ད་ཡང་འཇུག་ཡོད་རེད། ཞུ་རོགས། ད་དེ་ནས་ངས་མངོན་གསལ་བདེ་བོ་ཆགས་ཡ་ཆེད་དུ་ད་ཡང་འཇུག་རྒྱབ་པ་འདྲ་བྱས་ན་ཨ་ནི་ཁ་ན་རོ། ཁོལ་ལ་དང་འཁོལ། དེ་རེད་དོ། དཔེ་བྱས་ན་ང་ཚོ་བཀོལ་བྱ། བཀོལ་བྱེད། བཀོལ་འཁོལ་ཅིག་དུས་མ་འོངས་པ་ལ་སྔོན་འཇུག་བ། ད་ལྟ་བ་ལ་སྔོན་འཇུག་འ། སྐུལ་ཚིག་ལ་སྔོན་འཇུག་བ་ག་ཟེར་ཏེ་དུས་འདས་པ་ལ་སྔོན་འཇུག་བ། སྐུལ་ཚིག་ལ་སྔོན་འཇུག་མེད། རེད་དོ། འོ་འདི་ང་ཚོའི་གི་ཟེར་ན་དཔེ་བརྗོད། ད་ཡང་འདི་དཔེ་བརྗོད་གཞན་དག་ཅིག་ང་ཚོ་དཔེ་བྱས་ན། དུག་ལོག་འཁྲུ་བ། དུག་ལོག་འཁྲུ་བ་ཡོད་བ། འོ་འཁྲུ་བ་དེ་དུས་གསུམ་ག་རེ་ཐོར་བུ་རེད་དོ་བ་དེ། བ་འོག་ཀ་ར་བཏགས་ཀྲ་ཞབས་ཀྱུ། བ་འོག་ཀ་ར་བཏགས་ཀྲ་ཞབས་ཀྱུ་བཀྲུ། སྔོན་འཇུག་བ་སླེབས་སོང་ང་ངོ་བཀྲུ། ད་ལྟ་བ་དེ་འ་འོག་ཁ་ར་བཏགས་ཁྲ་ཞབས་ཀྱུ། བཀྲུ་བྱ་འཁྲུ་བྱེད། འཁྲུས། དུས་འདས་པ་དེ་སྔོན་འཇུག་བ། བ་འོག་ཀ་ར་བཏགས་ཀྲ་ཞབས་ཀྱུ། བཀྲུས། སྐུལ་ཚིག་དེ་ཁ་ར་བཏགས་ཁྲ་ཞབས་ཀྱུ། ཁྲུས། འོ་དེ་ང་ཚོ་སྐུལ་ཚིག་སྒང་ལ་འགྲོ་གི་འདུག་བ། བཀྲུ་བྱ་འཁྲུ་བྱེད་བཀྲུས་ཁྲུས་ཤིག་ཟེར་སླེབས་འགྲོ་གི་འདུག་བ། ད་ད་ག་ནང་བཞིན་གྱི་དེ་འདྲ་དཔེ་བྱས་ན་ང་ཚོའི་གི་འདི་འདྲ་བོ་ཞིག་ཆུ་འཐུང་བ། བཏུང་བྱ། འ་འོག་ཐ་ཞབས་ཀྱུ་ཐུ་ང་འཐུང་། བ་འོག་ཏ་ཞབས་ཀྱུ་བཏུ་ང་བཏུང་། ཐ་ཞབས་ཀྱུ་ཐུ་ང་འཐུང་ཞིག་འོ་འདི་ནང་ལ་དུས་ད་ལྟ་བ་འདི་ལའང་བྲིས་སྟངས་མ་འདྲ་ཅིག་ཡོད་རེད། དུས་འདས་པ་འདི་ལའང་ག་རེ་བྲིས་སྟངས་མ་འདྲ་ཅིག་ཡོད་རེད། སྐབས་རེ་སྐབས་རེ་དུས་འདས་པ་འདི་ལ་འ་འོག་ཐ་ཞབས་ཀྱུ་ཐུ་ང་ཟེར་འཐུང་བྲིས་མཁན་ཅིག་ཡང་ག་རེ་སྡེ་ཚན་ཅིག་འདུག་ཟེར་ང་ཚོས་འདི་ནང་ལ་ག་རེ་སླེབས་ཡོང་གི་རེད། བརྗོད་སོང་བ། བྱས་འདི་ང་ཚོ་གི་སྡེ་ཚན་གཅིག་འདུག་སེ་གཅིག་འགྲིག་པ་བྱས་རོ། འཐུང་ཞིག་འདུག་གཅིག་འགྲིག་པ་བྱས། ད་དེ་ནས་ང་ཚོས་ད་དུང་དཔེར་བརྗོད་ག་རེ་བཀོད་འདུག་ཟེར་ན། ཀ་བྱས་ར་ཐ་བྱས། ད་དེ་ནས་ང་ཚོས་གི་འདི་འདྲ་བོ་བྱས་ན། ཀ་ལ་འགྲིག་པ་བྱས། ཀ་ལ་བྱས། ཀ་ཅ་ཏ་བྱས་རོ། ད་ང་ཚོ་ཅ་ལ་འདྲ་བོ་བྱས་ན་ར། ཟེར་ན། ཅང་། འ་འོག་ཆ་ང་འཆང་། བ་འོག་ཅ་ང་ས་བཅང་། འོ། སེམས་ལ་བཅང་བ། རེད་བ། འོ་རྒྱལ་བའི་བཀའ་དྲིན་ངའི་སྙིང་ལ་ག་རེ་བཅངས་ཡོད་ཟེར་དུས་བ་འོག་ཅ་ང་ས་བཅང་། འོ་སོང་ལ་བཅང་ལེགས་པོ་འདུག་བ། དེ་ང་ཚོ་ག་རེ་དུས་མ་འོངས་པ་ལ་སྔོན་འཇུག་བ། དུས་མ་འོངས་པ་ལ་བ། ད་ལྟ་བ་ལ་འ། འདས་པ་ལ་བ། སྐུལ་ཚིག་ལ་ག་རེ་མེད་པ་བྱེད་རོགས། བཅང་བྱ་འཆང་བྱེད་བཅང་ཆོངས་ཤིག་ཚིག་བྱེད་རོགས། ད་དེ་ནས་ང་ཚོ་དཔེར་བརྗོད་ད་དུང་གཅིག་གཉིས་ཅིག་བཀོད་པ་འདྲ་བོ་བྱས་ན་ང་ཚོ་འདི་ཡིན་ད། ཅ་ལག་བརླགས་ནས། ཅ་ལག་བརླགས་ནས། ཅ་ལག་བརླགས་ནས་བཙལ་བ། བ་འོག་ཙ་ལ་བཙལ། འ་འོག་ཚ་ན་རོ། འ་འོག་ཚ་ན་རོ་ཚོ་ལ་ཚོལ། དེ་ནས་བ་འོག་བཙལ། ད་ཡང་འཇུག་རྒྱག་མཁན་ན་ཨ་ནི་ག་བཙལ་ལ་ད་བཙལ། བཙལ། ཨ་ནི་ཚ་ན་རོ། ཚོལ་ལ་ད་ཚོལ། འདུག་བྱས་ན་འགྲིག་འདུག་བཙལ། ད་ག་ནང་བཞིན་དེ་ནས་ང་ཚོ་རྩ་ནས་འཕྲོས་ནས་ཚིག་དཔེར་བརྗོད་གཞན་དག་ཅིག་བཀོད་ཟེར་ན་རོ། འདི་འདྲ་བོ་བྱས་ན་རོ། བཙེམ་པ། གོས་བཙེམ་པ། ཡིན་རོ། ཡང་མིན་ན་ཞིག་གི་ཁ་ལག་བཙོ་བ། བ་འོག་ཙ་ན་རོ་བཙོ། འ་འོག་ཚ་ན་རོ་འཚོ། བ་འོག་ཙ་ན་རོ་བཙོས་ས་བཙོས། ཚ་ན་རོ་ཚོས་ས་ཚོས། འོ་དེ་རེད། ད་དེ་ནས་རྩ་ནས་དེ་དང་འབྲེལ་བ་ཡོད་པའི་ད་དུང་དེ་གོས་བཙེམ་པ་ད་ག་རང་རེད། བཙེམ་བྱ་ཟེར་བ། བ་འོག་ཙ་འགྲེང་བུ་ཙེམ། ད་ལྟ་བ་དེ་ག་རེ་འ་འོག་ཚ་འགྲེང་བུ་ཚེམ། དུས་འདས་པ་དེ་ཨ་ནི་ག་རེ་བ་འོག་ཙ་འགྲེང་བུ་ཙེམ་མ་ས་ཙེམས། སྐུལ་ཚིག་དེ་ཚ་འགྲེང་བུ་ཚེམ་མ་ས་ཚེམས། ད་ག་ནང་བཞིན་གྱི་རྩ་དེ་ནང་ལ་ད་དུང་ད་ཚིག་གཞན་དག་ག་རེ་འདུག་ཟེར་དུས་བཙོངས་པ། ཅ་ལག་བཙོངས་པ། ཅ་ལག་བཙོངས་པ། དཔེ་བྱས་ན་དེ། བ་འོག་ཙ་ན་རོ་བཙོ་ང་བཙོང་། འ་འོག་ཚ་ན་རོ་འཚོ་ང་འཚོང་། བ་འོག་ཙ་ན་རོ་བཙོ་ང་ས་བཙོང་། ཨ་ནི་ཚ་ན་རོ་ཚོ་ང་ས་ཚོང་། སྐུལ་ཚིག་ཚོངས་ཤིག་ད་ག་ནང་བཞིན་ཁ་ནས་སྐད་ཆ་བཤད་པ། ཁ་ནས་སྐད་ཆ་བཤད། དཔེ་ཆ་བཤད་པ། དཔེ་ཆ་མར་འཆད་པ་རེད་བ། བ་འོག་ཤ་ད་བཤད། འ་འོག་ཆ་ད་འཆད། བ་འོག་ཤ་ད་བཤད། ཤ་ན་རོ་ཤོ་ད་ཤོད། འོ་ད་འདི་ཚོ་ཚང་མ་དུས་གསུམ་ག་རེ་ཐོར་བུ་ཟེར་མཁན་དེ་རེད། ཐོར་བུ། དེའི་དུས་གསུམ་དེ་གི་མིང་ལ་ག་རེ་བེད་སྤྱོད་བཏང་དགོས། ཐོར་བུ་ཟེར་ལབ་རེད་ད། ཐོར་བུ། ཐོར་བུ་ཟེར་དུས་ཙམ་ནས་ག་རེ་ལབ་དགོས་རེད་ཟེར་ན། ཁ་ཐོར་ལ་བསྡད་བསྡད་མཁན། དེ་ནང་ལོགས་ལ་ངེས་པ་གང་ཡང་མེད། འདྲ་མི་འདྲ་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོད་གསུངས། བྱས་ཙང་ད་ལྟ་ང་ཚོས་ད་ལྟ་དུས་གསུམ་སློབ་སྦྱོང་སློབ་གཉེར་བྱེད་ཡོང་དུས་ཙམ་ནས། ད་ལྟ་སྡེ་ཚན་གཅིག་གི་ཐོར་བུ་དེ་ལ་དཔེར་བརྗོད་དེ་འདྲ་རྐྱང་རྐྱང་མ་རེད། དཔེར་བརྗོད་ངེས་མེད་སྣ་ཚོགས་སླེབས་འགྲོ་གི་རེད། འདྲ་མི་འདྲ་སླེབས་ཡོང་གི་རེད། འདི་ནང་ལ་ཐོར་བུའི་རིགས་ནི་ངེས་མེད་སྣ་ཚོགས་ཅན་ཟེར་ནས་ག་རེ་ཐོར་བུའི་རིགས་དེ་ངེས་མེད་སྣ་ཚོགས་ཡོད་ཟེར་ནས། ཨ་ནི་དཔེར་བརྗོད་དེ་ལ་སྣ་ཚོགས་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་རེད། ད་དེ་ན་ངས་དེ་འདྲ་དེ་དཔེར་བརྗོད་བཀོད་ལྟར་ཐོར་བུ་དེ་སྣ་ཚོགས་མེད་ཟེར་བ། ཐོར་བུ་དེ་ག་རེ་ཟེར་ནས་ངེས་ཡོད། སྡེ་ཚན་བྱེ་བྲག་ཅིག་ལ་ངེས་ཡོད། འོ་ན་ངེས་ཡོད་ན་ག་འདྲ་ཟེར་ཡིན་པ་ཟེར་ན། དུས་མ་འོངས་པ་ལྟར་ཐོར་བུ་དེ་ན་དུས་མ་འོངས་པ་ལ་སྔོན་འཇུག་དེ་བ་ཡིན། དུས་ད་ལྟ་བའི་སྔོན་འཇུག་དེ་ག་རེ་འ་ཡིན། དུས་འདས་པའི་སྔོན་འཇུག་དེ་བ་ཡིན། སྐུལ་ཚིག་ལ་སྔོན་འཇུག་མེད་ཟེར་བ། རྐྱང་རྐྱང་གིས་ང་ཚོ་བྱ་ཚིག་ཅིག་བཤད་པ་ཡིན་ན། དེ་ཁོ་རིགས་པ་བཏང་ཡོད་རེད། རྒྱུ་མཚན་བཀོད་ནས་ད་ག་རང་ལ་འགྲོ་བསྡད་ཡོད་རེད། ད་འདིའི་ནང་ལོགས་ག་རེ་ངེས་དགོས་རེད་ཟེར་ན། པ་ཕ་བ་མ། དུས་གསུམ་བྱེ་བྲག་ནང་ལོགས་ལ་པ་ཕ་བ་མ་གི་བྱ་ཚིག་ཅི་ཡང་ཡོད་མ་རེད། དུས་གསུམ་སྤྱི་བཏང་གི་ནང་ལོགས་ལ་པ་ཕ་བ་མ་གི་བྱ་ཚིག་ཅི་ཡང་ཡོད་མ་རེད། དུས་གསུམ་ཐོར་བུའི་ནང་ལོགས་ལ་པ་ཕ་བ་མ་གི་བྱ་ཚིག་ཅི་ཡང་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་ཡོད་མ་རེད་ཟེར་ན། དེ་ཚོ་ཚང་མའི་གི་དུས་འདས་པའི་སྔོན་འཇུག་འདི་བ་རེད། དུས་འདས་པའི་སྔོན་འཇུག་འདི་ག་དུས་ནང་ག་རེ། བ་ཡིན་དགོས་སོང་ཙང་རང་གི་སྡེ་པ་གཅིག་པ་ཅིག་སླེབས་ཐུབ་ཀྱི་མ་རེད། ཐུབ་ཀྱི་མེད་པ་ཙང་ཁོ་ག་རེ་སྡེ་ཚན་ལོགས་ཀ་ཅིག་ནང་འགྲོ་བསྡད་དགོས་རེད། བྱས་ཙང་འོ་དེ་འདྲ་ཅིག་ལ་ང་ཚོས་དུས་གསུམ་ག་རེ་ལབ་ཀྱི་རེད་ཟེར་ན། ཐོར་བུ་ཟེར་ལབ་ཀྱི་རེད་ད། ད་རྣམ་པ་ཚོ་གིས་དུས་གསུམ་དེ་འདྲ་དེབ་འདྲ་བོ་དེ་འདྲ་དང་ཚིག་མཛོད་དེ་འདྲ་བསྔོགས་ནས་འཚོལ་དང་། དུས་གསུམ་ཐོར་བུ་དེ་ག་རེ། ཡག་ཐག་ཆོད་རག་གི་རེད། ང་ཚོ་མང་པོ་ཅིག་རག་གི་རེད། དྲང་པོ། དེ་ཚོ་སྦྱང་མཁན་ཁོ་ཚོ་ཚང་མ་སྡེ་ཚན་གཅིག་ལ་བཏང་ཟེར་ནས་འགྲོ་སྟངས་ད་ག་རང་ཡིན་ཟེར་ནས། སྐུལ་ཚིག་འདི་ཁ་ཐུག་ལ། ཡང་འཇུག་ཡོད་དང་ཡང་འཇུག་མེད་དེ་གཉིས་ད་ཁྱད་པར་ཕྲན་བུ་ཡོད་རེད། ད་ལྟ་དུས་ཚོད་ཀྱི་ནང་ལོགས་ཡོད་བསྡད་པ་དེ་ནང་ལོགས་དེ་ག་ཟེར་ན་རོ། དེབ་འགའ་ཤས་ཀྱི་ནང་ལོགས་ཡང་འཇུག་མེད་ས་ལ་དེབ་འགའ་ཤས་ནང་ལོགས་ག་རེ་ཡང་འཇུག་ཡོད་བསྡད་མཁན་དེ་འདྲ་ཡོད་རེད་རོ། དེ་འདྲ་སོང་ཙང་ཡང་སྐུལ་ཚིག་དེ་སྐབས་སུ་ལ་ཡང་འཇུག་དེ་གི་ཡོད་དང་མེད་དེ་གཉིས་ད་མ་འདྲ་ཙམ་མ་གཏོགས་རག་གི་རེད་མ་གཏོགས་གཞན་དག་ཚང་མ་ག་རེ་གཅིག་པ་གཅིག་རྐྱང་རག་འགྲོ་གི་རེད། བྱས་ཙང་དེ་འདྲའི་གི་སྡེ་ཚན་དེ་ལ་དུས་གསུམ་ག་རེ་ལབ་ཀྱི་རེད་ཟེར་ན་ག་རེ་ཐོར་བུ་ཟེར་ལབ་ཀྱི་རེད། ད་ཐོར་བུ། ད་རྣམ་པ་ཚོ་གི་འདི་རྩ་བ་གཅིག་རེད། འདི་མ་ཡིན་པ་རྒན་ལགས་གཞན་དག་ཚོ་གིས་དེ་འདྲའི་རྩ་བ་གནང་གི་རེད། འོ་སོ་སོའི་གི་རྩ་བ། རྒན་ལགས་གཞན་དག་གི་རྩ་བ་ག་རེ་ཁྱེད་རང་གིས་འདི་སློབ་སྦྱོང་གནང་སོང་ནས་ཁྱེད་རང་གི་བློ་ལ་ག་འདྲ་བྱས་ནས་ག་རེ་དུས་གསུམ་དེ་གོ་བ་སྐྱེས་ལས་སླ་འདུག་འོ་དེ་གི་རྩ་བ་དེ་ཨ་ནི་ག་རེ་བློ་ལ་ཟིན་སོང་ནས་ཨ་ནི་སོ་སོའི་མི་ཚེ་གི་ནང་ལག་བསྟར་བྱས་ནས་འགྲོ་བསྡད་རེད། དེ་མ་གཏོགས་པ་རྒན་ལགས་གཅིག་གི་རྩ་བ་དེ་སོ་སོ་ལ་འཇུག་གི་ཡོད་ནའང་འདྲ་འཇུག་གི་མེད་ནའང་འདྲ་ད་ག་རང་ང་ཁྱེར་ནས་འགྲོ་གི་ཡིན་ཟེར་དེ་འདྲའི་ག་འགྲོ་དགོས་གལ་དགོས་ཀྱི་ཡོད་མ་རེད། དུས་གསུམ་བྱེ་བྲག་ཡིན་སོང་ན་ཐོན་མི་སམ་བྷོ་ཊ་དབྱངས་ཅན་གྲུབ་པའི་རྡོ་རྗེ་གི་རྩ་བ་འདི་ད་ཡོངས་གྲགས་རེད། ཚང་མས་གཅིག་མཚུངས་འགྲོ་བསྡད་དགོས་རེད། གཞན་དག་ཚང་མ་ལ་ངེས་པ་མེད་པ་སོང་ཙང་ཁྱེད་རང་ལ་ག་རེ་བློ་ལ་འཇུག་བསྡད་འདུག་འདི་ག་རེ་ཐུགས་ལ་ངེས་པ་བྱས་ནས་འདི་བེད་སྤྱོད་བཏང་སོང་ནས་ག་རེ་འགྲོ་བཞིན་ན་འགྲིག་གི་རེད། ད་དེ་འདྲའི་གི་རྩ་བ་མང་པོ་རག་གི་རེད། མ་འདྲ་མ་འདྲ་མ་འདྲ་མང་པོ་རག་གི་རེད། ཐབས་ལམ་མང་པོ་རག་གི་རེད། འོ་དུ་བ་ལ་ག་ཚོད་ཉན་འཇོག་གནང་དང་རེད་བ། མང་པོ་རག་གི་རེད། འོ་དུས་ནས་གང་ཡང་རུང་བ་གཅིག་ཟིན་ན་འགྲིག་གི་རེད། ད་ཡ་ཅི་ད་ངས་ད་ལྟ་འགྲེལ་བཤད་ཁྱེད་རང་ཚོ་གི་འགྲེལ་བཤད་ཞུ་ཡ་དེ་འདི་ཡིན། ད་དུས་གསུམ་ཐོར་བུ་ཟེར་དུས་ཙམ་ན་མ་འོངས་པ་དང་ད་ལྟ་མོ་དེ་ལས་འབད་པའི་ཡང་འཇུག་ཟིན། དེ་ལས་འབད་པའི་ཡང་འཇུག་མང་སྐུལ་ཚིག་འཕུལ་མེད་ཡང་འཇུག་ག་རེ་ཡོད། ཨ་ནི་མགོ་ཅན་བསྟན་པའི་འདི་རྣམས་གཙོ་ཟེར་དེ་ད་ལྟ་ངས་དེ་རང་ཚོ་ལ་འགྲེལ་བཤད་ཞུ་ཡས་དེ་རེད་རེད་བ། འོ་ཅག་དེའི་ནང་ལ་ཁྱེད་རང་ཚོ་གོ་བ་སྐྱེ་གི་འདུག་གཞན་དག་ཞིག་ནས་གོ་བ་སྐྱེ་གི་འདུག་དེ་གཟིགས་ནས་ག་བ་གོ་བ་སྐྱེ་ས་ཅིག་ལ་གཟིགས་འགྲོ་རེད་རེད་བ། འོ་འདུག་བྱས་ནས་ང་ཚོ་ག་རེ་ད་དེ་ན་ངས་འགྲེལ་བཤད་ཞུ་ཡས་དེ་དུས་གསུམ་ཐོར་བུ་ཡིན། ད་ད་དེ་དུས་གསུམ་དེ་འཚོལ་ག་ཕྱིན་ན་ཁྱེད་རང་ཚོ་ལ་ག་རེ་དུས་གསུམ་ག་རེ་མང་ཐག་ཆོད་རག་གི་རེད། འོ་འདི་ང་ཚོའི་ག་འདི་འདྲས་ཀྱི་སྡེ་ཚན་འདི་ལ་དུས་གསུམ་ཐོར་བུ། འོ་དུས་གསུམ་ཐོར་བུ་དེ་ངས་ད་ལྟ་འགྲེལ་བཤད་ཞུ་ཡས་དེ་ག་རེ་ཞུ། དུས་མ་འོངས་པ་ཚང་མ་སྔོན་འཇུག་བ་རེད་ད། སྔོན་འཇུག་བ། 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 སྔོན་འཇུག་ག་ཚོད་ཡོད་ཚང་མ་སྔོན་འཇུག་བ་རེད། དུས་ད་ལྟ་བའི་སྔོན་འཇུག་ག་ཚོད་ཡོད་ཚང་མ་སྔོན་འཇུག་འ་རེད། འ་གི་ཉ་རེད། དུས་འདས་པའི་སྔོན་འཇུག་ཚང་མ་ག་རེ་བ་བ་གི་ཉ་རེད། སྐུལ་ཚིག་ཚང་མ་ལ་སྔོན་འཇུག་ཅི་ཡང་ཡོད་མ་རེད། འོ་སྔོན་འཇུག་གི་བསམ་བློ་བཏང་གི་ཟེར་ན་ད་ག་རང་རེད། ད་ད་ག་རང་འཇུག་སོང་། བྱས་ཙང་ང་ཚོས་དེ་འདྲ་ག་རེ་བ་འ་བ་མེད་ཟེར་གྱི་འདུག་འོ་འདི་སྒང་ལ་འགྲོ་བསྡད་ཀྱི་ཡོད། བྱས་དེ་ནས་ཡང་གོ་བ་སྐྱེ་གི་ཐབས་ཤེས་ཤིག་འདུག་ཡས་གཟིགས་རོགས་གནང་དང་རོ། འོ་འདི་བྱས་ནས་ང་ཚོ་ད་དུས་གསུམ་གསུམ་པ། དུས་གསུམ་ཐོར་བུ་ཟེར་དེ་ཕྱིན་ཚར་སོང་། ད་ད་དུས་གསུམ་ཁྱབ་མཉམ་བྱེད་ཀྱིན་དེ་འགྲོ། ཨ་ནི་དུས་གསུམ་ཆ་འདྲ་ཟེར་ནས་འགྲོ་གི་ཟེར། འོ་དེ་སྣ་ཚོགས་དེ་འགྲོ་གིན་ད། ཡ་འདི་ནས་ང་ཚོ་མཚམས་ཅིག་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གི་དུས་ཚོད་ཚད་དང་ཚིག་དཔེ་མང་པོ་རག་གི་རེད། ཨ་ནི་འཛིན་གྲྭ་བརྒྱད་པའི་དགའ་བོ་ཚོ་ཁྱེད་རང་ཚོ་ཡང་བསྐྱར་ཞུ་གི་ཡོད་ད། དཀའ་ལས་ཅིག་བརྒྱབ་སོང་ན་འབྲས་བུ་ཅིག་ཐོན་ཡོང་གི་རེད་ད། ཤུགས་རྒྱག་ཤོག་ཨ། འདི་གཅིག་འགྲིག་པ་ཟེར་བ། འོ་ཡ། ད་ང་ཚོ་འདི་ཡིན་ད། དུས་གསུམ་ག་རེ་ཁྱབ་མཉམ་ཟེར་དེ་རེད། འདི་ནང་ལོགས་ང་ཚོ་གི་སྔོན་འཇུག་ག་འདྲ་བྱས་ཡོད་རེད་ཟེར་ན་དུས་གསུམ་ཁྱབ་མཉམ་ཟེར་ལ་རེད། ཁྱབ་མཉམ་ཟེར་ཁྱབ་མཉམ་ཟེར་ཚང་མ་ལ་འཇུག་ན་ད་འདི་ང་ཚོ་ང་རང་ཚོ་གི་ཀློག་དེབ་ཀྱི་ནང་བྱས་ན་སྔོན་འཇུག་ག་དང་ད་དང་བ་དང་མ་འ་དེ་ཚོ་ཚང་མ་དུས་གཅིག་པ་ལ་འཇུག་མཁན་ཟེར་དེ་རེད། དཔེ་བྱས་ན་དེ་འདྲ་ཟེར་རེད། དཔེ་བྱས་ན་སྔོན་འཇུག་ག་ཡིན་ན་དུས་མ་འོངས་པ་ཡིན་ན་ག། ག། སྐུལ་ཚིག་ག། དུས་མ་འོངས་པ་ལ་སྔོན་འཇུག་མ་ཡིན་ན་མ། མ། མ། དུས་མ་འོངས་པ་ལ་སྔོན་འཇུག་བ་ཡིན་ན་བ། བ། བ། ཨ་ནི་དུས་མ་འོངས་པ་ལ་སྔོན་འཇུག་ད་ཡིན་ན་ད། ད། ད། ཨ་ནི་དུས་མ་འོངས་པ་ལ་སྔོན་འཇུག་འ་ཡིན་ན་འ། འ། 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 ཨོ་འདི་དེ། དུས་མ་འོངས་པ་ལ་དུས་མ་འོངས་པ་ལ་ག་རེ་ཡིན་པ་འདི་རེད་བ། དུས་ད་ལྟ་བ་དང་སྐུལ་ཚིག་ཚང་མ་ལ་གཅིག་པ་གཅིག་རྐྱང་འགྲོ་བསྡད་ཀྱིན་འདུག་རེད་བ། ཨོ། མ་འོངས་པ་ལ་སྔོན་འཇུག་མ་ཡིན་ན་ཚང་མ་ལ་སྔོན་འཇུག་མ། མ། མ། མ་འོངས་པ་ལ་སྔོན་འཇུག་བ་ཡིན་ན་བ། བ། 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 མ་འོངས་པ་ལ་སྔོན་འཇུག་ད་ཡིན་ན་ཚང་མ་ལ་ག་རེ་ད། ད། ད། ཨོ་མ་འོངས་པ་ལ་སྔོན་འཇུག་འ་ཡིན་ན་ཚང་མ་ལ་འ། འ། འ་འགྲོ་ངེས། ཨོ་དེ་དུས་མ་འོངས། དུས་ད་ལྟ། དུས་འདས་པ། སྐུལ་ཚིག་ཚང་མ་ལ་ག་རེ་གཅིག་པ་གཅིག་རྐྱང་འཇུག་བསྡད་མཁན་ཅིག་ཡོད་རེད། ཨོ་དེ་གཅིག་པ་གཅིག་རྐྱང་འཇུག་བསྡད་མཁན་དེ་དུས་གསུམ་ག་རེ་ཁྱབ་མཉམ་ཟེར་ལ་རེད། ཁྱབ་མཉམ་ཟེར་ནས་ག་རེ་ཁྱབ་པ་མཉམ་པ་རེད་བ། ཨོ་སྔོན་འཇུག་དང་མིང་གཞི་དེ་གཉིས། སྔོན་འཇུག་དང་མིང་གཞི་དེ་གཉིས་དུས་མ་འོངས་ད་ལྟ་འདས་པ་ཚང་མ་ལ་གཅིག་པ་གཅིག་རྐྱང་འགྲོ་གི་རེད་ད་ཞེས་དེ་ག་རེ་ཁྱབ་པ་མཉམ་པ་འགྲོ་གི་རེད་ད་དེ་རེད། ད་དེའི་ང་ཚོ་གི་རྩ་བ་དེ་ཅིག་བྲིས་པ་རེད་ཟེར་ན་རེད་བ་དེ། མ་འོངས་འདས་ད་སྐུལ་ཚིག་མ་འོངས་ད་ལྟ་སྐུལ་ཚིག་གིས་ཟེར་བ། སྐུལ་ཚིག་གིས་ཟེར་བ། སྐུལ་ཚིག་གིས་ཟེར་བ། འཕུལ་ཡིག་མིང་གཞིར་འགྱུར་མེད་ཀྱང་ཟེར། འགྱུར་མེད་ཀྱང་ཟེར་བ། རྗེས་འཇུག་ཡང་འཇུག་དབྱངས་བཅས་ནི་ཟེར་བ། ཀུན་ལ་ཁྱབ་པའི་ངེས་པ་མེད་ཟེར་ལ། ད་འདི་ཡང་སྡེ་ཚན་ཅིག་སྟེ། ཨོ། ད་དུས་མ་འོངས། དུས་མ་འོངས་པ་དང་དུས་འདས་པ་དང་དུས་ད་ལྟ་བ་དང་སྐུལ་ཚིག་ཨོ། སྐུལ་ཚིག་མ་འོངས་ད་ལྟ། མ་འོངས་འདས་ད་ལྟ་སྐུལ་ཚིག་དུས་ཚོད་བཞི་ཆར་གྱི་མ་འོངས་ད་ལྟ་འདས་པ་སྐུལ་ཚིག་གི་འཕུལ་ཡིག་ཟེར་དུས་ཟེར་ནས་སྔོན་འཇུག་རེད་བ། སྔོན་འཇུག་འཕུལ་ཡིག་སྔོན་འཇུག་རེད། མིང་གཞི། ཡི་གེ་འབྲི་སའི་གི་མིང་གཙོ་བོ་དེ་རེད་བ། ཨོ། སྔོན་འཇུག་དང་མིང་གཞི་གཉིས་དེ་ལ་འགྱུར་བ་རྩ་བ་ཉིད་ནས་མེད་རེད་བ། མ་འོངས་པ་དང་རེད་བ། མ་འོངས་ད་ལྟ་འདས་པ་སྐུལ་ཚིག་ཚང་མའི་གི་སྔོན་འཇུག་དང་མིང་གཞི་དེ་ལ་འགྱུར་བ་ཅི་ཡང་མེད་ཟེར། མ་འོངས་པ་ལ་སྔོན་འཇུག་ག་ཡིན་ན་ཚང་མ་ལ་ག་མ་འོངས་པ་ལ་སྔོན་འཇུག་ད་ཡིན་ན་ཚང་མ་ལ་ད་ཡིན་པ་དེ་འགྱུར་བ་ཅི་ཡང་མེད་ཟེར་ལ་རེད། འགྱུར་བ་མེད། ད་ཡིན་ན་ག་རེ་ངེས་པ་ཡོད་མ་རེད་ཟེར་ནས་རེད་བ། ག་རེ་ངེས་པ་ཡོད་མ་རེད་ཟེར་ནས། ངེས་པ་མེད་ཟེར་ནས། རྗེས་འཇུག་ཡོད་དང་མེད་ཀྱི་སྣ་ཚོགས་ཡོང་གི་རེད་ཟེར་ལ་རེད། ཡང་འཇུག་ཡོད་དང་མེད་སྣ་ཚོགས་ཡོང་གི་རེད། དབྱངས་ཡོད་དང་མེད་སྣ་ཚོགས་ཡོང་གི་རེད། ག་རེ་ངེས་འགྲོ་གི་རེད་ཟེར་ན། སྔོན་འཇུག་དང་མིང་གཞི་དེ་གཉིས་དུས་ཚང་མ་ལ་གཅིག་པ་གཅིག་རྐྱང་རེད་ད་ངེས་འགྲོ་གི་རེད་ཟེར། ཨོ་དེ་འདྲ་སོང་ཙང་སྔོན་འཇུག་གི་ཆ་ནས་ཨ་ནི་མིང་བཏགས་རེད། ཁྱབ་མཉམ་ཟེར་ལ་རེད། སྔོན་འཇུག་དེ་དུས་མ་འོངས་ད་ལྟ་འདས་པ་སྐུལ་ཚིག་ཚང་མ་ལ་སྔོན་འཇུག་དེ་གཅིག་རང་གཅིག་གི་སྔོན་འཇུག་ག་ཡིན་ན་ག་གཅིག་པོ་གཅིག་གི་ཚང་མ་ལ་ཁྱབ་འགྲོ་གི་སོང་ཙང་ཨ་ནི་ག་རེ་ཁྱབ་པ་མཉམ་པ་ཟེར། ད་ངས་དཔེར་བརྗོད་བཀོད་ཟེར་ན་ཕལ་ཆེར་ག་རེ་གསལ་དུ་འགྲོ་གི་རེད་བསམ་གི་འདུག་ར། དཔེར་བརྗོད་འདི་འདྲ་དཔེར་བརྗོད་བཀོད་ཡ་ད་ང་ཚོ། འདུག་བྱས་ན་ང་ཚོ་དཔེར་བརྗོད་བཀོད་འགྲོ་ད། ལགས་སོ། ད་ང་ཚོ་འདི་ན་དང་པོ་དེ་མ་འོངས་པ་བྱས་ར། དེ་ནས་ད་ལྟ་བ་བྱས། དེ་ནས་དུས་འདས་པ་བྱས། དེ་ནས་སྐུལ་ཚིག་ཡིན་ད། སྐུལ། ད་ང་ཚོ་སྔོན་འཇུག་ད་ག་རང་སྔོན་འཇུག་ད་ག་རང་བང་རིམ་བྲིས་ནས་ང་ཚོ་འགྲོ་གི་ད། དཔེ་བྱས་ན་སྔོན་འཇུག་ག་འདྲ་བོ་བྱས་ན། སྔོན་འཇུག་ག་འདྲ་བོ་བྱས་ན། སྔོན་འཇུག་ག་ཡིན་ན། སྔོན་འཇུག་ག་དེ་དུས་མ་འོངས་པ་ལ་སྔོན་འཇུག་ག་ཡིན་ན་དུས་ཐམས་ཅད་ལ་ག་རེ་སྔོན་འཇུག་ག་ཡིན་དགོས་ལ་ར་བ། ཨོ། མིང་གཞི་དེ་མ་འོངས་པ་ལ་མིང་གཞི་ག་རེ་ཡིན་པ་དེ་ཚང་མ་ལ་བསྡད་དགོས་རེད། བྱས་ཙང་མིང་གཞི་དེ་སྔོན་འཇུག་དེ་རང་འཇགས་བསྡད་དགོས་རེད། དཔེ་བྱས་ན་ང་ཚོ་འདི་འདྲ་བྱས་ན། ག་འོག་ས་ཞེས་ར་བ། ག་འོག་ས་ཞབས་ཀྱུ་གསུང་ཟེར་བྱས་ན། ད་དེ་ང་ཚོ་ག་རེ། སྔོན་འཇུག་ག་མིང་གཞི་ས། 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 ཚང་མ་ལ་གཅིག་པ་གཅིག་རྐྱང་རེད། ད། རྗེས་འཇུག་དེ་འདྲ་འདི་གཉིས་གཅིག་པ་གཅིག་རྐྱང་ཡིན་ན། དེའི་སྐབས་སུ་ག་འོག་ས་ཞབས་ཀྱུ་གསུང་ང་ས་གསུངས། དེའི་སྐབས་སུ་ཡིན་ན་ག་འོག་ས་ཞབས་ཀྱུ་གསུང་ང་ས་གསུངས་ཏེ། སྔོན་འཇུག་དང་མིང་གཞི། སྔོན་འཇུག་དང་མིང་གཞི། སྔོན་འཇུག་དང་མིང་གཞི་དེ་གཅིག་པ་གཅིག་རྐྱང་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་ལ་ང་ཚོས་ག་རེ་ལབ་དགོས་རེད་ཟེར་ན། དུས་གསུམ་ག་རེ་ཁྱབ་མཉམ། དུས་གསུམ་ཁྱབ་མཉམ་བྱེད་རོགས། དུས་གསུམ་ཁྱབ་མཉམ་བྱེད། ད་ཡང་བསྐྱར་དཔེར་བརྗོད་ང་ཚོས་ཀྱི་མ་འདྲ་ཅིག་བཀོད་ཀྱིན་ད། མ་འདྲ་ཅིག་ཟེར་ན་ང་ཚོ་འདི་འདྲ་བྱས་ན་རོགས། མ་འདྲ་བྱས་ན་ང་ཚོ་ག་རེ། མ་འོག་ཆ། ད་ང་ཚོས་ཀྱི་འདི་གཅིག་པ་གཅིག་རྐྱང་ངས་འདུག་སེ་མ་བྲིས་པ་འདྲ་བྱས་ན། མ་འོག་ཆ། མ་འོག་ཆ། ཨ་ནི་ག་རེ། མ་འོག་ཆ། གཅིག་པ་གཅིག་རྐྱང་རེད། ད་དེ་ང་ཚོ་མ་འོག་ཆ་ན་རོ་ཆོ་ང་མཆོང་། མ་འོག་ཆ་ན་རོ་ཆོ་ང་མཆོང་། མ་འོག་ཆ་ན་རོ་ཆོ་ང་ས་མཆོངས། མ་འོག་ཆ་ན་རོ་ཆོ་ང་ས་མཆོངས། ཨོ། མ་དང་ཆ་སྔོན་འཇུག་དང་མིང་གཞི། སྔོན་འཇུག་དང་མིང་གཞི་དེ་གཅིག་པ་གཅིག་རྐྱང་རེད། ཚང་མ་ལ་གཅིག་པ་གཅིག་རྐྱང་འགྲོ་བསྡད་དགོས། ཚང་མ་ཡོད་ན་ཡོད་མཉམ་དང་མེད་མཉམ་ག་རེ་མེད་མཉམ་དེ་རེད། ད་ང་ཚོས་དཔེ་བྱས་ན་དེ་ནས་ང་ཚོས་མ་བྱས་བ་འདྲ་ཞིག་བཀོད་མཁན་འདྲ་བྱས་ན། ང་ཚོས་ཀྱི་འདི་འདྲ་བྱས་ན་རོ། བ་འོག་ཟ། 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 བ་འོག་ཟ་འདྲ་བྱས་ན། ནས་ང་ཚོའི་གི་ཁང་པ་བཟོ་བ། བ་འོག་ཟ་ན་རོ་ཟོ། བ་འོག་ཟ་ན་རོ་ཟོ། བ་འོག་ཟ་ན་རོ་ཟོ་ས་ཟོས། བ་འོག་ཟ་ན་རོ་ཟོ་ས་ཟོས། སྔོན་འཇུག་བ་དེ་ཚང་མ་གཅིག་པ་གཅིག་རྐྱང་འགྲོ་འདུག་བ། ད་སྔོན་འཇུག་ང་ཚོ་ད་དེ་ཡིན་ད། ད་འདྲ་བྱས་ན་ང་ཚོ་དཔེར་བརྗོད་ཅིག་བཀོད་པ་འདྲ་བྱས་ན་ར། ད་འོག་ཀ་ར་བཏགས་དཀྲ་ཞབས་ཀྱུ། དེ་ད་འོག་ཀ་ར་བཏགས་དཀྲ་ཞབས་ཀྱུ། དེ་ནས་ད་འོག་ཀ་ར་བཏགས་དཀྲ་ཞབས་ཀྱུ། ད་འོག་ཀ་ར་བཏགས་དཀྲ་ཞབས་ཀྱུ། ད་འོག་ཀ་ར་བཏགས་དཀྲ་ཞབས་ཀྱུ། ད་ང་ཚོས་འདི་ལ་ག་རེ། དཔེ་ དཔེ་བྱས་ན་ཟླ་བ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུགས། ཟླ་བ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག་ཟླ་བ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་ས་དཀྲུགས། ཟླ་བ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་ས་དཀྲུགས། འདུག་སེ་དཔེར་བརྗོད་བཀོད་ན། སྔོན་འཇུག་དེ་སྔོན་འཇུག་དང་མིང་གཞི་དེ་གཉིས་འགྱུར་བ་མེད། རང་འཇགས་བསྡད་བསྡད་པ་རེད། ད་ང་ཚོས་འ་དེ་ལྷག་སོང་ང་། འ་འདྲ་བོ་བྱས་ན་ང་ཚོ་འདི་ཡིན་ད། འ་འོག་ཁ་ཡ་བཏགས་འཁྱ་ཞབས་ཀྱུ། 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 ཨོ་ད་འདི་ལ་ང་ཚོ་ག་རེ། ད་ལྟ་འདི་དུས་གསུམ་གཅིག་པར་ཚང་མ་འཁྱུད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 ། ཨོ་བྱས་ཙང་ད་ལྟ་ང་ཚོ་སྐད་ཆ་བཤད་དེ་ག་རེ་ལ་བཤད་དགོས་ཟེར་ཏེ་ཟེར་ནས་རེད་བ། མ་འོངས་འདས་ད་སྐུལ་ཚིག་གི་མ་འོངས་པ་དང་ད་ལྟ་བ་དང་འདས་པ་དང་སྐུལ་ཚིག་གི་འཕུལ་ཡིག་དང་མིང་གཞི་ལ་འགྱུར་བ་ཅི་ཡང་མེད་ཟེར་དུས་ག་རེ་གཙོ་བོ་འདི་བསྟན་དགོས་རེད། རེད་བ། ད་ང་ཚོ་ག་རེ་ཟེར་ན་རྗེས་འཇུག་དང་ཡང་འཇུག་དེ་ཚོ་ལ་ངེས་པ་གང་ཡང་ཡོད་མ་རེད། འདི་སྐབས་སུ་ཡིན་ན་རྗེས་འཇུག་ངེས་མ་སོང་ང་། དེ་ལ་རྗེས་འཇུག་མི་འདུག་ཨ། དེ་ལ་རྗེས་འཇུག་ས་ཅིག་ཐིག་སླེབས་ཀྱི་འདུག་ཨ། ཡང་འཇུག་འདྲ་བོ་བྱས་ན་འདི་ཚོའི་སྐབས་སུ་ལ་ཡང་འཇུག་ས་མི་འདུག་ཨ། དེ་ཡང་འཇུག་ས་སླེབས་ཀྱི་འདུག་ཨ། བྱས་ཙང་ག་རེ་རྗེས་འཇུག་ཡང་འཇུག་ཨ་ནི་དེ་ན་དབྱངས་དེ་ད་ལྟ་ང་ཚོ་འདི་ནང་ལ་ཡོད་ན་ཡོད་མཉམ་ཅིག་དང་མེད་ན་མེད་མཉམ་གཅིག་པ་གཅིག་རྐྱང་ཆགས་སོང་ཨ། ཨོ་དཔེར་བརྗོད་ནང་ལ་འདི་མ་གཏོགས་ག་རེ་དབྱངས་རྗེས་འཇུག་ཡང་འཇུག་གསུམ་པོ་འདི་ངེས་པ་གང་ཡང་མེད། གཞན་དག་ཚང་མ་ག་རེ་ཡིན་པ་ཞུ་ཕྱིན་ནས་རོ། ཚང་མ་ངེས་འགྲོ་གི་ཡོད། ཨོ་འདི་འདྲ་ཅིག་ལ་ང་ཚོ་དུས་གསུམ་ག་རེ་ལབ་གི་རེད་ཟེར། དུས་གསུམ་ག་རེ། ཁྱབ་མཉམ་ཟེར་ད། ད་ལྟ་ང་ཚོ་དུས་ཀྱི་དབང་བྱས་ནས་ག་རེ་དཔེ་བརྗོད་རེ་རེ་མ་ཞིག་བཀོད་ཡ་རག་མ་སོང་རོ། དེ་ཚོ་ཚང་མ་ང་ཚོས་ཀྱི་དུས་གསུམ་ག་རེ་ཁྱབ་མཉམ་ཟེར་གི་འདི་ད་ལྟ་འདི་ནང་རུ་དེ། སྔོན་འཇུག་ག་ཡོད་ན་ཚང་མ་ལ་ག། སྔོན་འཇུག་ད་ཡོད་ན་ཚང་མ་ད། མ་ཡོད་ན་ཚང་མ་ལ་མ། བ་ཡོད་ན་ཚང་མ་ལ་བ། འ་ཡོད་ན་ཚང་མ་ལ་ག་རེ། འ་ཡོད་པ་གཅིག་པ་གཅིག་རྐྱང་རེད། ད་འདི། སྡེ་ཚན་འདི་ནང་ལ་ང་ཚོ་འགའ་ཤས་ཡོད་རེད། སྡེ་ཚན་འདི་ནང་ལ་འགའ་ཤས་ཡོད་རེད། སྡེ་ཚན་འདི་ནང་ལ་ཡོད་མཁན་གྱི་དེ་ང་ཚོ་གི་ཡི་གེ་འདི་ཚོ་ཚང་མ། ད། དེ་འདྲ་འདི་ནང་བཞིན་གྱི་སྒྲིག་གཞི་ཏག་ཏག་མེད་མཁན་ཚོ་རེད། སྣ་ཚོགས་ཡོད་དེ་རེད། འདི་ནང་ལ་ང་ཚོ་བྱ་ཚིག་འགའ་ཤས་ཀྱི་བེད་སྤྱོད་དཔེ་ཆེན་པོ་ཡོད་རེད་ད། འདིའི་ནང་ལོགས་ལ་དཔེ་བྱས་ན་ང་ཚོས་ཀྱི། སྔོན་འཇུག་གཞན་དག་ནང་ལོགས་ག་ཟེར་ན་འདི་ང་། པ་སྟེང་ནས་གྲུབ་བསྡད་མཁན་གྱི་ཡི་གེ་དཀོན་པོ་ཞེ་པོ་ཅིག་རེད། པ་ཕ་བ་མ་ཅིག་དང་དེ་འདྲ་གི་བྱ་ཚིག་དཀོན་པོ་ཞིག་རེད། ད་པ་ཕ་བ་མ་གི་བྱ་ཚིག་ཚང་མ་ག་པར་འགྲོ་གི་རེད་ཟེར་ན་འདི་ནང་ལ་འགྲོ་གི་རེད། འདི་ནང་འགྲོ་གི་རེད། ག་ཅི་འདི་ནང་ལ་འགྲོ་གི་རེད་ཟེར་ན། དེ་ཚོའི་སྐབས་སུ་དེ་ཚོ་ལ་སྔོན་འཇུག་བ་བ་བ་ཡོད་ར་དུས་འདས་པ་ལ། ད་འདིའི་སྐབས་སུ་ག་རེ་སྔོན་འཇུག་བ་འཇུག་ས་མེད་པ་སོང་ད་སྔོན་འཇུག་བ་འཇུག་མཁན་ཡིན་ན་ག་འཇུག་ས་མེད་མཁན་ཚང་མ་འདི་ནང་ལ་བཞག་བྱས་པ་རེད། དཔེ་ཆ་བཞག་ན་ང་ཚོ་ཡི་གེ་བྲི་བ། ཡི་གེ་བྲི། བ་ར་བཏགས་བྲ་གི་གུ་བྲི། ད་ལྟ་བ་འོ་བ་ར་བཏགས་བྲ་གི་གུ་བྲི། རེད་བ། འདས་པ་ལ་དུས་འདས་པར་བ་ར་བཏགས་བྲ་གི་གུ་བྲི་ས་བྲིས། སྐུལ་ཚིག་ལ་བ་ར་བཏགས་བྲ་གི་གུ་བྲི་ས་བྲིས། འགའ་ཤས་ཀྱིས་སྐུལ་ཚིག་དེ་ཕ་ར་བཏགས་ཕྲ་གི་གུ་དེ་ལ་ག་རེ་ཡོད་རེད་ཟེར་ན་ཕ་ར་བཏགས་ཕྲ་གི་གུ་ཕྲི་ས་ཕྲིས་ཡོད་རེད། ཕ་ར་བཏགས་ཕྲ་གི་གུ་ཕྲི་ས་ཕྲིས་ཡོད་རེད། ཨོ། ཕ་ར་བཏགས་ཕྲ་གི་གུ་ཕྲི་ས་ཕྲིས་དེ་ཉུང་དུ་བཏང་པའི་གི་ཕྲིས། སྐུལ་ཚིག་དེ་དང་ཡི་གེ་བྲིས་པའི་གི་ཕྲིས་དེ་གཉིས་འཁྲུལ་གཞི་ཡོད་རེད། སྐབས་རེ་སྐབས་རེ་བར་བ། ཨོ་ཕྲིས་ཡོད་པ་སོང་ཙང་ད་ལྟ་ང་འདྲ་བོ་ཅིག་ཡིན་སོང་ན་ཨ་ནི་ག་རེ་བ་ར་བཏགས་བྲ་གི་གུ་བྲི་ས་བྲིས་དེ་ག་རེ་འདོད་པ་ཆེ་བྱེད་མཁན་དེ་རེད་བ། ཨོ་མོས་པ་ཆེ་ཡོད་དུས་སང་བ་ར་བཏགས་བྲ་གི་གུ་བྲི་དེ་རེད། ད་ག་ནང་བཞིན་གྱི་དཔེ་བྱས་ན། ནམ་ཞག་རྒྱུན་ལྡན་ནས་ང་ཚོ་བེད་སྤྱོད་ཆེ་ཤོས་བྱ་ཚིག་ལས་ཀ་བྱ། བྱེད། བ་ཡ་བཏགས་བྱས། བ་ཡ་བཏགས་བྱ་ན་རོ། བྱོས་ས་བྱོས། འདུག་བ། དེ་ལ་སྔོན་འཇུག་ཡོད་པ་བཟོ་འདྲ་སྔོན་འཇུག་མེད་པ་བཟོ་འདྲ་འདུག་བ། སྣ་ཚོགས་རེད། དཔེ་བྱས་ན། མེ་ཏོག་ལ་ཆུ་བླུགས། བ་ལ་བཏགས་བླ་ཞབས་ཀྱུ་བླུ་ག་བླུགས། བ་ལ་བཏགས་བླ་ཞབས་ཀྱུ་བླུག། བ་ལ་བཏགས་བླ་ཞབས་ཀྱུ་བླུ་ག་ས་བླུགས། བ་ལ་བཏགས་བླ་ཞབས་ཀྱུ་བླུ་ག་ས་བླུགས། ད། ཡི་གེ་སྦྱངས་པ། སློབ་སྦྱོང་སྦྱངས་པ་ཡོད་རེད་བ། ཨོ་དེ་ས་བ་བཏགས་སྦ་ཡ་བཏགས་སྦྱ་ང་སྦྱང་། ད་འདི་ནང་ལ་ཡོད་ད། ས་བ་བཏགས་སྦ་ཡ་བཏགས་སྦྱང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦ་ཡ་བཏགས་སྦྱང་། ང་ས་སྦྱངས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་ས་སྦྱོངས། ཨོ་ཡི་གེ་སྦྱངས་པ། རྩིག་པ་ལ་ཕར་ཡི་གེ་སྦྱར་བ། ཤོག་གུ་སྦྱར་བ། འདི་ནང་ལ་ཡོད། རྗེས་འཇུག་ང་འདི་རྗེས་འཇུག་ང་གི་ཚབ་ལ་རྗེས་འཇུག་ར་བརྒྱབ་སོང་ན་རེད་འགྲོ་གི་རེད་ཁོ་རེད་བ། བྱས་ན་ད་ག་ནང་བཞིན་གྱི་དངུལ་སྤྲད་པ། རྔན་པ་སྤྲད་པ། རེད་བ། སྤྲང་པོ་ལ་སྦྱིན་པ་སྤྲད་པ་ཟེར་གྱི་རེད་བ། འོ་དེ་ཚོ་ཚང་མ་ང་ཚོ་ག་རེ་སྡེ་ཚན་ཚང་མ་འདི་ནང་ལ་དུས་གསུམ་འདི་ནང་ལ་ག་རེ་ཡོད་ཟེར་ན། སྣ་ཚོགས་དེ་རེད། ངེས་པ་གང་ཡང་ཡོད་མ། འདི་ནང་ལ་འདྲ་མི་འདྲ་ཡོད་རེད་ད། ཡ། བྱས་ཙང་། ངས་དེ་རིང་འདི་ནས་མར་འགྲེལ་བཤད་ཞུ་ཡས་འདི། དུས་གསུམ་དུས་ཚོད་ཀྱི་རིགས་དེ་ཚོ་སྦྱང་ཡས་དེ་ཚོ་ལ་ང་ཚོ་གི་ཚོགས་ཐེངས་འདི་འདྲའི་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་བཏང་སོང་ན། སྦྱང་མཁན་གྱི་ངོས་ནས་འདི་ལ་རིག་པ་ཅིག་རྙེད་མ་ཐུབ་པ་འདྲ་བོ་བྱས་ན་ཨ་ནི་ཆུ་ཚོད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 ་བཏང་པ་འདྲ་བོ་བྱས་ན་ང་ཚོ་ལ་འབྲས་བུ་ཤུགས་ཆེན་པོ་འདོན་ཐུབ་ཡས་ཀྱི་ཡོད་མ་རེད། དེ་ཚོའི་འབྲས་དེ་ཚོ་ལ་ག་རེ་དགོས་ཀྱི་རེད་ཟེར་དུས་ཙ་ནས། རྩ་བའི་གི་སྒྲོམ་གཞི་གཅིག་ཁྱེར་འདིའི་སྒང་ལ་རིག་པ་བེད་སྤྱོད་བཏང་སོང་ནས་ཨ་ནི་ག་རེ་རིག་པ་གི་རྙེད་ཀྱི་ཐབས་ཤེས་དང་རིག་པའི་རྙེད་ཡིན་སོང་ན་ཨ་ནི་ད་ལྟ་འདི་འདྲ་བོ་བྱས་ན་ངས་དཔེ་བྱས་ན་རིག་པ་བཏང་སྟངས་འདྲ་བོ་བྱས་ན་དེ་འདྲ་འདྲ་བོ་བྱས་རེད་རེད་བ། འོ་འདི་ལ་བལྟ་སོང་ནས་ཨ་ནི་ད་ང་འདྲ་བོ་བྱས་ན་ང་རང་དེ་དུས་ཚོད་ཀྱི་རིག་པ་འདྲ་བོ་ཅིག་ཁྱེར་སོང་ནས་ཨ་ནི་ང་བྱ་ཚིག་ཚོ་ལ་ཕར་ལྟ་ག་འགྲོ་བྱས་ནས་རོབ་ཙམ་ང་ལ་ག་རེ་ཕྲན་བུ་ཕྲན་བུ་དེ་འདྲ་དེ་འདྲ་ཡིན་ས་རེད་དེ་འདྲ་ཡིན་ས་རྒྱུ་མཚན་ཞིག་ང་ལ་རྙེད་ཐུབ་ཀྱི་སོང་ཙང་ཤུགས་ཆེན་པོ་སྔོན་ལ་མ་ཟིན་པ་ཡིན་ན་ད་ངས་ཚོད་དཔག་རོ་ཏིས་ཏིས་རྒྱག་ཐུབ་ཀྱི་ཅིག་རེད་བ། ད་འདི་ནང་བཞིན་གལ་སྲིད་ང་དེ་འདྲ་ཅི་ཡང་མེད་ན་ད་ཚང་མ་ང་ག་རེ་བློ་འཛིན་བཏང་ནས་འགྲོ་དགོས་དུས་ཙ་ནི་དཀའ་ལས་ཁག་པོ་རེད་བ། ཨ་ནི་བློ་འཛིན་བཏང་ཡ་དུས་ང་ཚོ་འཛིན་གྲྭ་གཅིག་གི་ནང་དེ་འདྲ་ཟེར་རེའུ་མིག་བྲིས་སོང་ནས་དཔེ་ག་ཚོད་བྲིས་པ་ཡིན་ན་ད་ཚང་མ་ག་རེ་བྲིས་འགྲོ་ཡ་རང་མ་གཏོགས་ག་རེ་བློ་སླེབས་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། འོ་བྱས་ཙང་ངས་དེ་འདྲ་སོང་ཙང་ངས་དེ་འདྲ་འདི་གི་ག་རེ་ སྒྲོམ་གཞི་ཡོད་མཁན་དེ་དེ་ན་ང་ཚོགས་ཐེངས་གཅིག་གི་ནང་ལོགས་ལ་རེད་བ། ཨ་ནི་ག་རེ་དུས་གསུམ་ག་རེ་ཟེར་ན་སྤྱིར་བཏང་ཐོར་བུ་ཁྱབ་མཉམ་སྣ་ཚོགས་དེ་ཚོ་བཞི་དེ་ང་ཚོགས་ཐེངས་གཅིག་ལ་བེད་སྤྱོད་བཏང་ཡིན། དུས་གསུམ་དེ་བཀོལ་སྤྱོད་བྱས་དེ་ངས་ག་རེ་ཕལ་ཆེར་ཚོགས་ཐེངས་བཞི་ཙམ་བཏང་ཡོད་རེད་བ། བཀོལ་སྤྱོད་བྱས་དེ་ཟེར་ན་གནད་འགག་ཆེ་རེད་ཅེས་མཐོང་སོང་རེད་བ། ད་དེ་ཚོ་ཚང་མ་རིག་པ་རྙེད་ནས་ཨ་ནི་ག་རེ་འཁྱེར་འགྲོ་ཡ་རེད་མ་གཏོགས། དེ་འདྲའི་རེའུ་མིག་བྲིས་ཨ་ནི་འདི་འདི་རེད་ཟེར་ད་ན་ངས་འགྲེལ་བཤད་རྒྱབ་པ་ནང་བཞིན་ཕྱིན་པ་འགྲོ་ཤེ་ན་ད་འདི། སློབ་གཉེར་བྱེད་མཁན་ལ་ག་ལ་གང་འཚམ་གྱི་ཉོབ་ཏོ་ཡོད་རེད། རིག་པ་ཞིག་རྙེད་ཐུབ་ན་ཨ་ནི་རིག་པ་ཁོ་རྒྱུ་མཚན་སོ་སོའི་རིག་པ་བཀོད་ནས་འགྲོ་རོགས། འོ་རིག་པ་བཀོད་མ་ཐུབ་ན་ཨ་ནི་ད་བློ་ལ་ཟིན་ཤུལ་བློ་ལ་ཟིན་ཤུལ་འདི་མི་ཅིག་དཀའ་ལས་ཁག་པོ་རེད་དོ། བྱས་ཙང་། དེ་ཚོ་ཚང་མ་ང་ཚོ་ག་རེ་སྒྲིག་གཞི་རེད་ད་སྒྲིག་གཞི། འོ་འདི་བྱས་ནས་ངས་ད་ལྟ་སྒྲོམ་གཞི་འགྲེལ་བཤད་ཞུ་ཡས་དེ་ག་རེ་དེ་འདྲའི་འགྲོ་ཅིག་ལ་ཞུས་པ་ཡིན་རོགས། ད་འཛིན་གྲྭ་བརྒྱད་པའི་གི་འདི་ནང་ལོགས་ང་ཚོ་སློབ་ཚན་འགྲོ་གིན་འགྲོ་གིན་དེ་ནས་ང་ཚོ་དྲི་བ་གཅིག་ཕེབས་སོང་རོགས། དྲི་བ་དེ་ང་འདུག་སེ་ལན་ཞུ་བར་བྱས་ན་རོགས། ད་འདི་ནང་ལོགས་ཚིག་ག་རེ་འདུག་འཛིན་གྲྭ་བདུན་པའི་གི་དེ་འདྲ་དྲི་བ་ཅིག་རེད་དོ་བ། འཛིན་གྲྭ་བདུན་པའི་ནང་ལོགས་ཕྲད་པ། ཕྲད་པ་བ་གཉིས་རྗེས་འཇུག་ལ་ཟེར་ན་ལྟོས་དགོས་སོང་ཙང་ཟེར་ན། བདག་སྒྲ་དེ་ཕྲད་གཞན་དབང་ཅན་ལ་བཞག་དགོས་པ་དང་ཕྲད་གཞན་དབང་ཅན་ལ་བཞག་མི་དགོས་པ་རྒྱུ་མཚན་གང་ཡིན་ནམ་ཟེར། ཨོ་ལགས་སོ། ད་དེ། དེང་གི་ང་ཚོ་གི་འཛིན་གྲྭ་བདུན་པའི་གི་འགྲོ་བའི་སྐབས་དུ་ལ་ག་རེ་འདུག་ཨེ་ཞུས་ཟེར་ནི་འདི་རུ་འདུག་བ་ག་རེ་ཟེར་དེ། བདག་སྒྲའི་སྐབས་སུ་འགྲོ་དུས་ཟེར་ནི་ཨ་ནི་ག་རེ། པ་དང་། བ་དེ་ཚོ་རྒྱབ་དུས་ཟེར་ནི་ཨ་ནི་ག་རེ། ཆ་ཡོད་ཟེར་ན་དེ་འདྲའི་རྒྱག་དགོས་རེད། ཡ་ཡོད་ན་དེ་འདྲའི་རྒྱག་དགོས་རེད་ཟེར་དུས་ཟེར་ནི་དེ་དོན་གཅིག་རེད། ད་འདི་ང་ཚོ་ག་རེ་རྗེས་འཇུག་ལ་ལྟོས་མ་ལྟོས་སྐད་ཆ་མ་རེད། དོན་ལ་ལྟོས་པ་རེད་རོ། ད་འདི་ལས་གལ་ཆེ་དེ་གང་ལྟར་ལ་ག་རེ་ཟེར་ན་རོ། ག་དང་ད་དང་ན་དང་དེ་ཚོ་ཚང་མའི་གི་རྗེས་ལ་པ་རྒྱག་དགོས་རེད་ཟེར་བ། ཨ་ནི་ག་རེ་ང་འ་ར་དེ་ཚོ་གི་རྗེས་ལ་ཨ་ནི་ག་རེ་བ་རྒྱབ། ཨ་ནི་ཆ་ཡོད་ན་ག་རེ་ཟེར་ན་ར་པ་རྒྱབ། ཨ་ནི་ག་རེ་ཡ་ཡོད་ཟེར་ན་ག་རེ་བ་རྒྱབ་ཤོག་ཟེར་གྱི་འདུག་བ། དེ་འདྲའི་སྒྲིག་གཞི་ཅིག་དེ་ཚོ་གསུང་གི་འདུག་བ་ཟེར། རྗེས་འཇུག་ལ་ལྟོས་ནས་སྐད་ཆ་ཅིག་བཤད་ཀྱི་འདུག་བ། དེ་འདྲ་སོང་ཙང་དེ་ཚོ་ཚང་མ་ཨ་ནི་རྗེས་འཇུག་ལ་ལྟོས་པའི་གི་ཕྲད་རྣམ་དབྱེ་གི་བཅས་པའི་ཁོངས་གཏོགས་མ་རེད་བས། རྗེས་འཇུག་ལ་མ་ལྟོས་པའི་ཕྲད་རང་དབང་ཅན་གྱི་ཁོངས་གཏོགས་ལ་བཞག་འདུག་བ་གསུང་བ་རེད། འདི་ག་རེ་བྱས་ནས་རེད་ཟེར། ཕལ་ཆེར་དྲི་བ་འདི་རེད་ཤག་རེད་བ། བྱས་ན། དེ་འདྲ་ཡིན་པ་འགྲོ་བྱས་ན་དྲི་བ་དེ་ག་ཟེར་ན་ཁོ་ཕྲད་གཞན་དབང་ཅན་ལ་བཞག་མི་དགོས་པའི་གི་རྒྱུ་མཚན་ག་རེ་རེད་ཟེར་ཚུལ་ནི། གཞན་དག་དེ་ཚོ་ཚང་མ་ལ་རེད་བ། གཞན་དག་ཚང་མ་ལ་དཔེ་བྱས་ན་ལ་དོན་འགྲོ་བྱས་ན། ས་གི་རྗེས་ལ་ས་ཞབས་ཀྱུ་སུ་སྦྱར་དགོས་རེད་གསུང་བ་རེད། མ་སྦྱར་ན་ནོར་བ་རེད་ཟེར་ལ་རེད། རེད་བ། འོ་ད་ལྟ་འདིའི་སྐབས་སུ་ག་རེ་གསུང་དགོས་རེད་ཟེར་དུས་བྱས་ན་རེད་བ། སྤྱིར་བཏང་བདག་སྒྲ་དེ་གི་ཕྲད་དེ། ཟེར་ན་རང་དབང་ཅན་རེད་རེད་བ། ག་བ་རྒྱན་སྣང་དང་ག་རེ་མ་འགྲིག་གི་གལ་ཡོད་མ་རེད་ཟེར་ཏེ། ཡིན་ནའང་ད་འདུག་སེ་སྦྱར་ན་ཡག་ག་ཡོད་རེད་ད་ཟེར་བྱུང་རེད་བ། ཆ་ལ་པ་གཉིས་སྦྱོར་བ་ལེགས་ཟེར་ལ་ག་རེ་སྦྱར་ན་ཡག་པོ་ཡོད་རེད་ད་ཟེར་ག་རེ་གསུང་བ་རེད་མ་གཏོགས་མཐའ་གཅིག་ཏུ་འདི་སྦྱར་དགོས་རེད་ད་ག་རང་འགྲོ་དགོས་རེད་ཟེར་གསུང་གི་ཡོད་མ་རེད། གཞི་རྩའི་གི་འདི་ག་རེ་ཕྲད་ག་རེ་རང་དབང་ཅན་རེད། རང་དབང་ཅན་རེད་དེ་ལག་རྟགས་ནང་ལ་འགྲོ་དུས་ཙ་ནི་ཁ་ནས་བརྗོད་བདེ་ལོས་དང་སྣང་བ་ལ་ཉན་ཡས་ལ་ག་རེ་འདུག་ཟེར་ན་འདུག་སེ་སྦྱར་བ་ཡིན་ན་སྟབས་བདེ་འདུག་ཟེར་དེ་སྙན་པ་མཐོང་གི་འདུག་ཟེར། བྱས་ཙང་དེ་ག་རེ་འོ་དེ་འདྲའི་གི་ཆ་ནས་རེད་བ། བརྗོད་བདེ་ལོས་དང་སྙན་པའི་གི་ཆ་ནས་ཨ་ནི་ཁོ་གཉིས་ག་རེ་འདི་ནང་ལོགས་ག་རེ་འདི་ག་རེ་བྱས་ན་ཡག་པོ་འདུག་ཟེར་ནས་ག་རྩ་བའི་གི་ག་རེ་ཆ་ལ་པ་གཉིས་སྦྱོར་བ་ལེགས་ཟེར་གི་ལེགས་ཟེར་གི་ཚིག་དེ་ད་ང་ཚོ་ཡར་འཁྱེར་དགོས་རེད་བ། དེ་འདྲ་གི་བྱས་ན་ཡག་པོ་ཡོད་རེད་ཟེར་ཆོག་དེ་རེད། དེ་འདྲ་སོང་ཙང་ང་ཚོས་གི་ག་རེ་དེ་འདྲ་ཕྲད་དེ་ཁུངས་དེ་ག་བ་བཏང་བ་རེད་ཟེར་ན་ར་རྗེས་འཇུག་ལ་ལྟོས་མི་དགོས་པའི་གི་ཕྲད་རང་དབང་ཅན་གྱི་ཁོངས་སུ་བཏང་ཡོད་རེད། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པའི་ཁོངས་བསྟན་ཡོད་མ་རེད། ག་ཅི་བསྟན་ཡོད་མ་ཟེར་ན་དེ་ཆ་ཚང་ཅིག་རྗེས་འཇུག་ལ་ལྟོས་དགོས་ཀྱི་མ་རེད། རེད་བ། རྗེས་འཇུག་ལ་ལྟོས་དགོས་ཀྱི་མ་རེད་རེད་བ། དཔེ་བྱས་ན་རྗེས་འཇུག་ལ་ལྟོས་དགོས་ཀྱི་མེད་པ་ང་ཚོས་གི་དེ་འདྲ་འོ་ད་ལ་ཡ་དང་ཨ་ནི་ག་རེ་ཆ་སླེབས་སོང་ན་ཡ་སླེབས་སོང་ན་ག་རེ་ཟེར་ན་ར་པ་ཟེར་ན་ཆ་སླེབས་སོང་ན་པ་རྒྱབ་ཤོག་ཟེར། ཡ་ལ་ན་བ་རྒྱབ་ཤོག་ཟེར་དུས་ཙ་དོན་ལ་བསམ་བློ་བཏང་དགོས་མ་ཤོག་ག་རེ་རྗེས་འཇུག་ལ་བསམ་བློ་གས་བཏང་མི་འདུག་བ། དེ་འདྲའི་གི་ཆ་ནས་རེད་བ། ཨ་ནི་དེ་ག་རེ་གཞི་རྩའི་གི་ཕྲད་དེ་ཨ་ནི་ག་རེ་རྗེས་འཇུག་ལ་ལྟོས་མི་དགོས་པའི་གི་ཕྲད་རང་དབང་ཅན་གྱི་ཁོངས་གཏོགས་ཡིན་པ་སོང་ཙང་ཁོ་ག་རེ་ཕྲད་རང་དབང་ཅན་ལ་བཏང་བ་རེད། ཡིན་ནའང་ད་རྗེས་འཇུག་ལ་ལྟོས་ནས་འདུག་སེ་སྦྱར་བ་ཡིན་ན་ཡག་པོ་ཡོད་རེད་ཟེར་དེ་སྐད་ཆ་དེ་འདི་སླེབས་དགོས་རེད། འདི་སླེབས་དགོས་སོང་ཙང་ང་ཚོའི་གི་དཔེར་བརྗོད་དྲི་བ་དེ་འདྲ་ཞིག་སླེབས་རེད་སོ། འོ་འདུག་བྱས་ནས་ང་ཚོ་དེ་འདྲ་དྲི་བ་གཅིག་རང་བྱེད་རེ་བྱ་རོགས། ཡ། ད་ང་འཛིན་གྲྭ་བརྒྱད་པའི་གི་འདི་མཇུག་བསྡུས་འགྲོ་གི་ཡིན། འཛིན་གྲྭ་བརྒྱད་པའི་གི་འདི་ནང་ལོགས་ལ། འཛིན་གྲྭ་བརྒྱད་པའི་གི་སློབ་ཚན་དེ་ང་ཚོ་མཇུག་བསྡུས་ཡོང་དུས་ཙ་ནས་འཛིན་གྲྭ་བརྒྱད་པའི་ཨ་བ་ཚོ་ད། བསྡུས་ནས་བཤད་པ་ཡིན་ན། བསྡུས་ནས་བཤད་པ་འདྲ་བྱས་ན་ང་ཚོ་དེ་འདྲ་ཞིག་ཡོད་རེད་ད། དུས་གསུམ་དེ་ཁྱེད་རང་ཚོ་གི་ད། མིག་གི་ནང་ལོགས་རགས་པ་རགས་པ་ཞིག་ང་ཚོ་གུ་གུ་ན་རོ། དེ་འདྲ་ཞིག་ཡོད་རེད་དེ། ད་དང་པོ་དེ་ང་ཚོ་འདུག་སེ་རྐྱེན་ད་དེ། དུས་མ་འོངས། མ་འོངས། ད་ལྟ། ཨ་ནི་འདས། འདས། སྐུལ་སྦྱོར་བ་སྐུལ་ཚིག་དེ་ཚོ་ལྟ་དུས་ཙ་ནས། དུས་མ་འོངས་པ་གི་སྔོན་འཇུག་གཙོ་བོ་གཙོ་བོ་ག་རེ་རེད་ཟེར་དུས་ཙ་ནས་རེད་བ། སྔོན་འཇུག་གཙོ་བོ་གཙོ་བོ་དེ་སྔོན་འཇུག་བ། སྔོན་འཇུག་བ་ག་རེ་བྱས་ནས་ཤིག་སྔོན་འཇུག་བ་སླེབས་འགྲོ་གི་རེད་རོ། གཙོ་བོ་སྔོན་འཇུག་བ་སླེབས་འགྲོ་གི་རེད། དཔེ་བྱས་ན་ང་ཚོ་དུས་གསུམ་གཅིག་གི་ནང་ལ་སྔོན་འཇུག་བ་སླེབས་འགྲོ་གི་རེད་དེ། ང་ཚོས་ད་ཡང་མ་འདུག་སེ་བྲིས་པར་བྱས་ན་རོ། དེ། དུས་གསུམ་བྱེ་བྲག་དུས་གསུམ་བྱེ་བྲག་ཡིན་ཟེར་ན་དེ་བྱེ་བྲག་ཟེར་བ་ཟེར་དུས་བྱེ་བྲག་ལབ་དགོས་རེད་ད། བ་ཟེར་དུས་བྱེ་བྲག་ལབ་དགོས་རེད་ར། བ་ཡ་བཏགས་བྱ་འགྲེང་བུ་བྱེ། བ་ར་བཏགས་བྲ་ག་བྲག་བྱེ་བྲག་དུས་གསུམ་བྱེ་བྲག་དེ་ལ་ང་ཚོ་བ་རེད། ད་ལྟ་བ་དེ་ག་རེ་སྔོན་འཇུག་ཡོད་མ་རེད། དུས་འདས་པ་དེ་སྔོན་འཇུག་བ་རེད། འདི་སྔོན་འཇུག་ཡོད་མ་རེད། ད་དུས་གསུམ་སྤྱིར་བཏང་། དུས་གསུམ་སྤྱིར་བཏང་ཞེས་དེ་རེད། དུས་གསུམ་སྤྱིར་བཏང་། དུས་གསུམ་སྤྱིར་བཏང་དེ་ལ་དེ་གཉིས་ཞུས་པ་པ་རྒྱག་གི་རེད་ཟེར་ལ། དུས་གསུམ་སྤྱིར་བཏང་ཡིན་ཟེར་ན་མ་འོངས་པ་དེ་ག་རེ་སྔོན་འཇུག་ག་རེད། ཡང་མིན་ད་རེད། ད་ལྟ་བ་དེ་སྔོན་འཇུག་ད་རེད། གཙོ་བོ་དེ་འདི་རྗེས་ལ་ག་དང་ད་ཕྲན་བུ་ཅིག་སླེབས་རེད། དུས་འདས་པ་སྔོན་འཇུག་བ་རེད། སྐུལ་ཚིག་ལ་ཡོད་མ་རེད། ད་དེ་ནི་དུས་གསུམ་ཐོར་བུ་རེད། དུས་གསུམ་ཐོར་བུ། ཐོར་བུ་ཟེར་དུས་ཙམ་འདིའི་ནང་ལ་ང་ཚོས་ག་རེ་མཐའ་ཞིག་རྒྱག་གི་རེད། མཐའ་ཞིག་དུས་གསུམ་ཐོར་བུ་ཡིན་ཟེར་ན་མ་འོངས་པ་སྔོན་འཇུག་བ་རེད། ད་ལྟ་བ་སྔོན་འཇུག་འ་རེད། དུས་འདས་པ་དེ་སྔོན་འཇུག་བ་རེད། སྐུལ་ཚིག་ལ་ཡོད་མ་རེད། ད་དུས་གསུམ་ཁྱབ་མཉམ་ཡིན་ཟེར་ན། ངེས་པ་གང་ཡོད་མ་རེད་རོ། ག་ཡོད་ན་ཚང་མ་ག་རེད། མ་ཡོད་ན་ཚང་མ་མ་རེད། བ་ཡོད་ན་ཚང་མ་བ་རེད་བ། ད་འདི་ནས་རགས་པ་བསམ་བློ་བཏང་བ་རེད་ཟེར་ན་ང་ཚོ་གི་དུས་འདས་པའི་གི་རོ། དུས་འདས་པའི་གི་སྔོན་འཇུག་དེ་གཙོ་བོ་དེ་སྔོན་འཇུག་བ་ཡིན་པ་ང་ཚོ་རགས་པ་ཧ་གོ་ཐུབ་ཀྱི་རེད། རོ། ཧ་གོ་ཐུབ་ཀྱི་རེད། ད་ལྟ་བའི་སྔོན་འཇུག་གཙོ་བོ་དེ་འ་ཡིན་པ་ཧ་གོ་གི་རེད། སྐུལ་ཚིག་ལ་གཙོ་བོ་སྔོན་འཇུག་ག་རེ་མེད་པ་ཧ་གོ་གི་རེད། དུས་འདས་པ་དེའི་ནང་ལོགས་ལ་ང་ཚོ་ག་རེ་འདུག་ཟེར་ན་གྲོ་ཞིབ་ཀྱི་ཡུལ་གྱི་བསམ་བློ་བཏང་ཟེར་ན་བ་དེ་གཙོ་བོ་འགྲོ་གི་འདུག་བ། བ་གཉིས་འགྲོ་དུས་གཉིས་ལ་འགྲོ་གི་འདུག་བ། འདི་ལ་འཇུག་གི་མི་འདུག་བ། བྱས་ཙང་། འདུག་སེ་བསམ་བློ་བཏང་ཟེར་ན་དུས་འདས་པའི་སྔོན་འཇུག་གཙོ་བོ་དེ་ག་རེ་བ་ཡིན་པ་བཟོ་འདྲ་ཞིག་རེད། ད་ལྟ་བའི་སྔོན་འཇུག་གཙོ་བོ་དེ་ག་རེ་འ་ཡིན་པ་བཟོ་འདྲ། དུས་འདས་པའི་སྔོན་འཇུག་གཙོ་བོ་དེ་ག་རེ་བ་རེད། ད་དུས་ཟེར་ནས་ག་རེ་བ་དེ་མང་ཤོས་ཡོད་རེད་དེ། བ་དེ་མང་ཤོས་འཇུག་གི་འདུག་བ། སྐུལ་ཚིག་ལ་ག་རེ། དུས་གསུམ་ཁྱབ་མཉམ་སྐབས་སུ་ནི་ཡོད་མ་རེད། དུས་གསུམ་ཁྱབ་མཉམ་སྐབས་སུ་ཡོད་ན་ཡོད་རེད། དེ་མི་འདུག་ག་རེ་སྐུལ་ཚིག་ཅེས་ཡོད་མ་རེད་བ། བྱས་ཙང་རྣམ་པ་ཚོས་ཀྱི་ཐུགས་ལ་ངེས་དུས་ཚེ་ནི་སྔོན་འཇུག་གི་འགྲོ་དོན་གཙོ་བོ་དེ་འདྲ་ཞིག་ཡོད་རེད་ད། རེད་བ། སྔོན་འཇུག་གི་གཙོ་བོ་དུས་འདས་པའི་གི་སྔོན་འཇུག་གཙོ་བོ་དེ་ད། གལ་སྲིད་དེ་གཉིས་ཚུར་ཁུངས་ལ་བཏང་མཁན་འགྲོ་ཤེ་ན་ཨ་ནི་སྔོན་འཇུག་གཙོ་བོ་དེ་ག་རེ་བ་དང་དེ་ནས་ག་རེ་ག་བྱས་དེ་ནས་ད། ཨ་ནི་ད་ལྟ་བའི་སྔོན་འཇུག་གཙོ་བོ་དེ་འ་བྱས་དེའི་རྗེས་ལ་ག་ཨ་ནི་ད་དུས་འདས་པའི་དེ་སྔོན་འཇུག་དེ་བ། སྐུལ་ཚིག་ལ་སྔོན་འཇུག་ག་རེ་མེད་ཟེར་ཞིག་རེད་དོ། བྱས་ཙང་། དུས་ཚོད་ཡང་ག་རེ་རགས་པ་རགས་པ་བྱས་ནས་ཐུགས་ལ་ག་རེ་ངེས་སྟངས་གཅིག་འདུག་སེ་ངེས་རེད། ད་དེ་འདྲའི་གི་ཆ་ནས་ང་ཚོ་ལྟ་བར་ད། ད་ནི་གོང་དུ་ཞུས་རེད་དེ། སྔོན་འཇུག་ག་དང་ད་འདུག་ན། དུས་གསུམ་བྱེ་བྲག་གི་ནང་ལོགས་ནས་སྔོན་འཇུག་ག་དང་ད་ཅི་ཡང་མི་འདུག་ཨ། འོ་དུས་གསུམ་ཐོར་བུའི་ནང་ལོགས་ནས་སྔོན་འཇུག་ག་དང་ད་ཅི་ཡང་མི་འདུག་ཨ། ད་ཡོད་ན་སྔོན་འཇུག་ག་བ་ཡོད་རེད་ཟེར་ན་དུས་གསུམ་ག་རེ་ཡོད་རེད་ཟེར་ན་ག་རེ། དུས་གསུམ་སྤྱིར་བཏང་ནང་ལ་ཡོད་ཀྱི་རེད། ཡང་མིན་ན་དུས་གསུམ་ག་རེ། ཁྱབ་མཉམ་ནང་ལ་ཡོད་ཀྱི་རེད། བྱས་ཙང་རིགས་པ་དེ་ཁྱེར་སོང་ན་སྔོན་འཇུག་ད་དང་ག་ཅིག་སླེབས་དགོས་དང་འགྲོ་ས་འདི་མ་ཞིག་ཡོད་མ་རེད། དེ་གཉིས་ནང་ལ་འགྲོ་རེད། སྔོན་འཇུག་འ་ཡོད་མཁན་བྱས་ན་དུས་གསུམ་ཐོར་བུ་ནང་ལ་འགྲོ་ས་ག་ཞིག་སྤྱིར་བཏང་ནང་འགྲོ་ས་ཡོད་མ་རེད། ཨ་ནི་ཡང་མ་དུས་གསུམ་ཐོར་བུ། ཡང་མ་ན་ག་ཟེར་དུས་གསུམ་ག་རེ་ཅི་ཡ་ཟེར་ན་སྤྱིར་བཏང་། འོ་དུས་ཚོད་ཀྱི་ནང་ལོགས་ག་རེ་དེ་གཉིས་གཉིས་གང་ཡང་རུང་བ་ཅིག་ནང་འཛུལ་འགྲོ་གི་འདུག་བ། བྱས་ཙང་རིགས་པ་ཅིག་ཡོད་ན་རིགས་པ་དེ་ཁྱེར་ནས་ང་ཚོ་འཚོལ་ཐུབ་པའི་འགྲོ་ཡ་ཡོད་རེད། རིགས་པ་དེ་མི་འདུག་ན་ཨ་ནི་ལྟ་ས་ཡོད་མ་རེད། བྱས་རིགས་པ་ཞིག་རྙེད་ན་ག་རེ་རགས་པ་ཅིག་ཐུགས་སུ་མཐོང་ཡོང་གི། འདིའི་ནང་ལོགས་ནས་ཁྱེད་རང་ཚོ་ཐུགས་ལ་ངེས་ཐུབ་ཡ་ཡོད་རེད་ད། ཨོ་ཀེ། ད་ང་ཚོ་སྔོན་འཇུག་བ་འགྲོ་བྱས་ན་སྔོན་འཇུག་བ་ཡིན་ཟེར་ན་སྔོན་འཇུག་བ་ཅིག་ཐུག་ན་ད་འདི་ང་ཚོ་ག་རེ་དུས་ག་བ་འགྲོ་གི་འདུག་ང་ཚོ་ལྟ་དགོས་འདུག་བ། ག་ཟེར་ཁོ་རོགས་པ་དེ་ནི་སྔོན་འཇུག་ག་དང་ད་སླེབས་དགོས་འདུག་ན་ཨ་ནི་ང་ལམ་སང་ག་རེ་དུས་གསུམ་ག་རེ་ཡང་མ་ན་ཁྱབ་མཉམ་ཡང་མ་ན་ག་རེ་དུས་གསུམ་ག་རེ་སྤྱིར་བཏང་ནང་འགྲོ་གི་རེད། ཨ་ནི་ཁྱབ་མཉམ་ཡིན་ས་ནས་སྔོན་འཇུག་བ་འགྲོ་ས་ཅི་ཡོད་མ་རེད་བ། རེད་བ། ཁོ་ག་ཡིན་ན་ཚང་མ་ལ་ག་འགྲོ། ད་ཡིན་ན་ཚང་མ་ལ་ད་འགྲོ་རེད། ཨ་ནི་འགྲོ་ཁུངས་འདི་ག་རེ་དུས་གསུམ་སྤྱིར་བཏང་ལ་མ་ཞིག་འགྲོ་ས་ཅི་མི་འདུག་བ། བྱས་ཙང་འོ་འདུག་བྱས་ནས་རིགས་པའི་གི་ཐབས་ཤེས་བཏང་ཐུབ་ན་དེ་ཡང་ཕྲན་བུ་ང་ཚོ་ག་རེ་ཕན་ཐོགས་ཆེ་བ་ཡོང་གི་རེད་གསུངས་ཡིན། ལགས་སོ། ད་དེ་ནས་ངས་འཛིན་གྲྭ་བརྒྱད་པ་ཚོ་གི་སློབ་ཚན་དེ་དེ་ནས་མཚམས་བཞག་གི་ཡིན། ཨ་ནི་འཛིན་གྲྭ་བརྒྱད་པའི་གི་སློབ་ཚན་ཨ་ནི་ངས་དེ་འདྲ་དུས་གསུམ་གྱི་ཆེད་དུ་ག་ལ་གང་འཚམ་གྱི་ག་རེ་མང་པོ་བཏང་ཡིན། དེའི་ནང་ལོགས་ནས་དུས་གསུམ་བཀོལ་སྤྱོད་དེ་ལ་དུས་ཚོད་མང་ང་བེད་སྤྱོད་བཏང་ཡིན། ཨ་ནི་སྒྲིག་གཞི་དེ་ལ་ད་ང་ཚོ་ག་རེ་ཕྲན་བུ་ཞིག་བཏང་ཡིན་ཡ། དེ་ནས་བཟུང་ནས་ཁྱེད་རང་ཚོ་གི་ཨ་ནི་འཛིན་གྲྭ་བརྒྱད་པའི་གི་དུས་གསུམ་གྱི་ག་ཟེར་ན་སྐད་ཆ་དེ་ནས་ཚར་སོང་། ད་བདུན་ཕྲག་རྗེས་མ་དེ་ནས་ང་ཚོ་ག་རེ་འགྲོ་གི་ཡིན་པ་ཞུས་ཚེ་ད་བྱ་བྱེད་ལས་གསུམ་དང་དེ་ནས་དངོས་པོ་བདག་གཞན་ཟེར་གྱི་འདུག་འགྲོ་གི་ཡིན་རོ། ད་ང་ཚོས་ཀྱི་རྩ་བ་དེ་འཁྱེར་ཡོང་། རྩ་བ་དེ་ད་ག་རང་འགྲེལ་བཤད་རྒྱབ་ཐུབ་པ་ཞིག་ན་ང་ཚོ་ག་རེ་དུས་ཀྱི་ཁ་ཆེ་ནས་ག་རེ་ཏོག་ཙམ་ང་ཚོ་དུས་ཚོད་བཀྲེན་པོ་འདུག་བྱས་ཙང་བྱ་བྱེད་ལས་གསུམ་དེ་ཡང་ང་ག་རེ་ཀློག་དེབ་ཀྱི་དེ་འདྲ་རྩ་བ་འཁྱེར་མ་དགོས་བྱས་ནས་ཨ་ནི་ག་རེ་ཁ་ཐུག་མ་ང་ཚོ་ག་རེ་ཟེར་ན་བྱ་བྱེད་ལས་གསུམ་གྱི་ཁྱེད་རང་ཚོ་གི་ངེས་པོ་དེ་ཤེས་དགོས་ག་རེ་ཡོད་མེད་དེ་ང་འགྲེལ་བཤད་རྒྱབ་ནས་འགྲོ་གི་ཡིན། ད་ག་ནང་བཞིན་དངོས་པོ་བདག་གཞན་དེ་ཡིན་ཟེར་ན་ད་ག་རེ་ཁྱེད་རང་ཚོ་གི་ངེས་པོ་དེ་ཤེས་དགོས་ཡ་དེ་ཨ་ནི་ང་ཚོ་ག་རེ་ནག་པང་དེ་ལ་འདུག་ཟུར་འདོན་བྱས་ནས་འགྲོ་གི་ཡིན། ད་ལྟ་ང་ཚོ་གི་དུས་གསུམ་འགྲོ་ཡ་དེ་ཡང་ཚང་མ་ལོ་ག་རེ་རྩ་བ་ཤུགས་ཆེན་པོ་ཕྱིན་མེད། ཁྱེད་རང་ཚོ་ལ་དགོས་མཁོ་ག་རེ་ཡོད་པ་དེ་ཚོ་ངས་གལ་ཆེ་རུ་དེ་ཚོ་ཟུར་བཏོན་ནས་ག་རེ་ཕྱིན་པའི་ཁུལ་འདྲ་ཅིག་བྱས་ཙང་ང་ཚོ་འདུག་བྱས་ནས་ང་ཚོ་འགྲོ་ཡ་ཡིན་ད། ལགས་སོ། ཨ་ནི་དེ་ནས་ངས་དེ་རིང་སློབ་ཚན་འཛིན་གྲྭ་བརྒྱད་པ་སློབ་ཚན་དེ་ཚར་སོང་། ཨ་ནི་ངས་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།